ས་མ་ཡ་སཱདྷུ། ད་ཐུགས་རྒྱུད་རྣམ་པར་དག་པ་གསལ་བཏབ་སྟེ། དེ་ནས་ད་དམ་པའི་ཆོས་མ་ད་འདི་མ་ད་ག་ཚོད་ཐུབ་ཐུབ་ཞུ་གི་ཡོད། ད་དེ་ད་ངེས་པར་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་གྱི་ཁུར་བ་རང་ཉིད་ཀྱིས་ཁུར་བ་སོ། ད་འདི་བར་དུ་ལ་ད་ང་ཚོ་སྐྱེས་བུ་ཆུང་ངུ། སྐྱེས་བུ་འབྲིང་། སྐྱེས་བུ་ཆེན་པོ་ཟེར་ན་འདུག་སེ་ཕྱིན་པ་རེད། ད་ལྟ་རེད། དེ་ནི་ད་དེ་འགྲིག་གི་འདུག་མངོན་མཐོ་ལྷ་མིའི་བདེ་འབྲས་ཐོབ་པར་འདོད་པའི་གང་ཟག་དེ་སྐྱེས་བུ་ཆུང་ངུ་བྱས། དེ་ནི་འཁོར་བ་མཐའ་དག་ལ་ངེས་རེད། དེ་འཁོར་བ་མཐའ་དག་ལ་ཟེར་ད། དེའི་གོང་ལ་ད་འཁོར་བའི་ཉེས་དམིགས་བསམ་པས་ཟེར་ཏེ། དེ་ནི་འཁོར་བ་མཐའ་དག་ལ་ངེས་འབྱུང་བ་ཟེར་དུས་སྒང་ལ་དེ། དེ་ནི་འཁོར་བ་ལས་ཐར་བར་འདོད་པའི་དེ་ནི་རང་རྒྱལ་དང་། དེ་ནི་ཉན་ཐོས་དང་རང་རྒྱལ་གྱི་སེམས། དེ་ནས་ཡང་དེ་ནི་བྱམས་པ་སྙིང་རྗེ་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་པ་སོགས་སྐྱེས་བུ་ཆེན་པོ། འོ་ད་དུ་བྱས་ནས་འདི་དག་ཐམས་ཅད་ཀྱི་ད་སྐྱེས་བུ་ཆེ་འབྲིང་ཆུང་གསུམ་གྱི་ལམ་ལ། ད་འཇུག་ལུགས་འཇུག་སྟངས་འདུག་སེ་བྱས། ད་ག་ནང་བཞིན་འདིའི་ནང་ད་མདོ་མཚན་ཉིད་ཐེག་པའི་ད་ཆོས་ཐམས་ཅད་ད་འདིའི་ནང་ལ་ཚང་བསྡད་ཀྱི་ཡོད་རེད། ད་ལྟ་བྱམས་སྙིང་རྗེ་བྱང་ཆུབ་སེམས་རྒྱུད་ལ་སྐྱེས་པས་ཟེར་དེ་རེད་མ། བྱང་ཆུབ་སེམས་ལ་ད་ཅི་ཞུས་པ་ནང་བཞིན་བྱས་ནས་ཀུན་རྫོབ་བྱང་ཆུབ་སེམས་དང་དོན་དམ་བྱང་ཆུབ་སེམས་ཟེར་བ་ད་དེའི་ནང་ལ་དབྱེ་བ་དུ་བཞག་ནས། དེ་མདོ་མཚན་ཉིད་ཐེག་པའི་ད་ང་ཚོ་གཞུང་ཆེན་པོ་མང་པོ་ཞིག་སྦྱང་གི་ཡོད་རེད། ཚང་མ་དེ་ཚོ་ནང་ཚང་བསྡད་ཀྱི་ཡོད་རེད་ད། དེ་ནས་ངེས་པར་བསམ་ནས་དེ་ནས་ཐམས་ཅད་ཀྱི་སྡུག་བསྔལ་གྱི་ཁུར་བ་རང་ཉིད་ཀྱིས་ཁུར་བ་དེ་འདྲའི་གི་ད་གཞན་ཕན་གྱི་བློ་དེ་བཅངས་ནས་ད་སེམས་ཅན་ཐམས་ཅད་ད་འཁོར་བ་སྡུག་བསྔལ་རྒྱ་མཚོ་ཆེན་པོ་ལས་བསྒྲལ་དགོས་ཀྱི་འདུག་ད་ག་འདྲས་བྱེད་དགོས་རེད་ཟེར་ཏེ་དེ་ནས་མར་ཐེག་པ་ཆེན་པོ་གསང་སྔགས་ཀྱི་རྡོ་རྗེ་ཐེག་པའི་སྒོར་ཞུགས་ནས་ཟེར་ད་ཅེས་ལམ། བསྐལ་ཆེན་གྲངས་མེད་གསུམ་ལ་སོགས་པ་ཚོགས་བསགས་ཡ་དེ་ཚོ་ད་དཀའ་ལས་ཁག་པོ་རེད་ཤག་སྒུག་ཐུབ་ས་མ་རེད། དེ་ལས་མགྱོགས་པ་ཅིག་ལམ་ཐབས་ཤེས་ག་པར་ཡོད་རེད་ཟེར་ག་དེ་ནི་ད་ཐེག་པ་ཆེན་པོ་གསང་སྔགས་འོ་ད་དེ་མདོ་སྔགས་གཉིས་ཀྱི་ཁྱད་པར་དབང་ཡོན་ཏེ་གསུངས་པ་ནང་བཞིན་བྱས་ད་དབང་དེ་དེ་ད་ཆོས་ཚུལ་སྒྲོན་མེ་ལ་གསུངས་འདུག་བ། དོན་གཅིག་སྣང་ཡང་མ་རྨོངས་དང་། ཐ་མལ་དཀའ་བ་མེད་པ་དང་། དབང་པོ་རྣོན་པོས་དབང་བྱས་པས། སྔགས་ཀྱི་ཐེག་པ་ཁྱད་པར་འཕགས། ལ་དོན་གཅིག་ལྟ་བའི་ཐོག་ལ་མདོ་མཚན་ཉིད་ཐེག་པ། ད་ཐེག་པ་ཆེན་པོ་རེད་དམ། ཐེག་པ་ཆེན་པོའི་མདོ་མཚན་ཉིད་ཐེག་པ་དེ་འདྲ། དཔེར་ན་ཕྱག་རྒྱ་ཆེན་པོ་ཆ་བཞག་ན་ཕྱག་རྒྱ་ཆེན་པོ་ལ་མདོ་ཡི་ཕྱག་རྒྱ་ཆེན་པོ་དང་སྔགས་ཀྱི་ཕྱག་རྒྱ་ཆེན་པོ་ཟེར། ཁོ་རང་མདོ་སྔགས་གཉིས་ཀྱི་ཞིག་དབྱེ་བ་ཅིག་བཞག་དགོས་རེད་དེ། དོན་ལ་ལྟ་བ་ལ་ཁྱད་པར་ཡོད་མ་རེད་གསུངས་པ་རེད། ང་ཚོ་ད་མདོ་དེ་ཚོའི་ལུང་མང་པོ་ཁ་སང་ང་ཚོ་ཕྱིན་སོང་ང་། དཔེར་ན། འདི་ལ་བསལ་བྱ་ཅི་ཡང་མེད། བཞག་པར་བྱ་བ་ཅུང་ཟད་མེད། ཡང་དག་ཉིད་ལ་ཡང་དག་ལྟ། ཡང་དག་ལྟ་ན་རྣམ་པར་གྲོལ་ཟེར་ཏེ་ད་ཕྱག་རྒྱ་ཆེན་པོའི་གནས་ལུགས་མཐར་ཐུག་པ་ཅིག་གསུང་གི་ཡོད་རེད། དེ་ལུང་དུ་ཚང་མ་མདོ་ཡི་ནང་ལ་ཡོད་རེད། མདོ་མཚན་ཉིད་ཐེག་པའི་ནང་ལ། རྒྱུད་བླ་མའི་ནང་ལ་ཡོད་རེད། མངོན་རྟོགས་རྒྱན་ནང་ལ་ཡོད་རེད། འོ་ད་དེ་འདྲའི་བྱས་ནས་མདོ་སྔགས་གཉིས་ཀྱི་ལྟ་བ་ལ་ཁྱད་པར་ཡོད་མ་རེད། དེ་རྟོགས་པའི་ཐབས་ལ་ཁྱད་པར་ཡོད་རེད། དེ་ཙང་ད་དབང་དེ་ཐབས་རེད། དབང་དེ་ལྟ་བ་མ་རེད། ཐབས་རེད། དེ་རྟོགས་པ་ལྟ་བ་དེ་རྟོགས་པའི་ཐབས་ལ་དེ་ནི་དབང་། དེ་ནི་དེ་དོན་གཅིག་ན་ཡང་ཟེར། དོན་གཅིག་མདོ་སྔགས་གཉིས་ཀྱི་ལྟ་བའི་གི་གནད་ལ་དོན་གཅིག་ཡིན་ན་ཡང་དེ་ནི་ཐབས་ལ་མ་རྨོངས་པ་དང་ཐབས་ཁྱད་པར་དུ་འཕགས་པ་དང་དབང་དང་དེ་འདྲ་གི་ར། ཞེས་གསང་སྔགས་ཀྱི་དེ་ནི་ཐབས་ལམ་ཟབ་པོ་མང་པོ་ཞིག་ཡོད་དེ་ག་གསང་སྔགས་ཀྱི་དེ་ནི་སྔགས་ཀྱི་ཐེག་པ་ཁྱད་པར་འཕགས་པ་དེ་དེ་བཞག་པ་རེད། རྟོགས་པའི་ཐབས་ལ་ཁྱད་པར་འཕགས་པ་བཞག་པ་རེད། འོ་དེ་ཡིན་དུས་གང་ལ། ད་ཐེག་པ་ཆེན་པོ་དེ་ནི་གསང་སྔགས་ཀྱི་རྡོ་རྗེ་ཐེག་པའི་ཁ་སང་ང་ཚོ་ཆོས་འཁོར་ནང་ལ་ཚོ་ཕྱིན་སོང་ང་། འོ་ད་དེ་ཡིན་དུས་གང་ལ། དབང་པོ་ད་དེ་འདྲའི་གི་ད་བྱང་ཆུབ་ཀྱི་སེམས་དེ་ཚོ་བཅངས་ནས་ད་ཆོས་གནས་ལུགས་མངོན་སུམ་དུ་རྟོགས་པར་བྱེད་པའི་གི་ཐབས་ལ་ནི་གསང་སྔགས་ཀྱི་དེ་ནི་དབང་བཞི་བསྐུར་ནས་ང་ཚོ་རོབ་རོབ་བྱེད་པ་དེ་རེད། དབང་བཞི་བསྐུར་ནས་དེ་ནི་བུམ་པའི་གི་དབང་གིས། སྣང་སྟོང་དབྱེར་མེད་རེད་བ། བུམ་པའི་གི་དབང་དེ་བསྐུར་འོང་དུས་གང་དེ་དེ་གི་བླ་མ་མཚན་ཉིད་དང་ལྡན་པ་ཅིག་གི་དབང་དེ་བསྐུར་ནས་སློབ་མ་སྣོད་དང་ལྡན་པ་དེ་གི་དེ་ནི་ ད་ལྟའི་ཕུང་པོ་ལྔ་དེ། ཐ་མལ་པའི་ཕུང་པོ་ལྔ་དེ་དེ་ནི་རྒྱལ་བ་རིགས་ལྔའི་གི་ངོ་བོ་ལ་རྟོགས་ནས། རྒྱལ་བ་རིགས་ལྔའི་གི་རང་བཞིན་ཡིན་པར་རྟོགས། གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཀྱི་ཕུང་པོ། རྣམ་པར་ཤེས་པའི་ཕུང་པོ་ལྔ་ཟེར་ཏེ་མ་རྟོགས་པ་འཁོར་བའི་གི་རྒྱུ་རེད། མ་རྟོགས་པ་ཉོན་མོངས་པའི་གཞན་དབང་དུ་སོང་བ་དེ་ག་ལ་དེ་ལ་བདག་ཏུ་འཛིན་ནས་འཁོར་བའི་རྒྱུ་ཆགས་པ་རེད། ད་དེ་ནས་ཅིག་མདོ་མཚན་ཉིད་ཐེག་པའི་ཐོག་ནས་མར་ཅིག་དེ་ནི་བདག་མེད་བདག་རང་བཞིན་གྱིས་མ་གྲུབ་པ་རྟོགས་པ་ལ་སོགས་པ་དེ་འདྲའི་རིགས་པས་ཀྱི་གཏན་ལ་ཕབ་ནས་དེ་ནི་ཉམས་ལེན་བྱས་འོང་དུས་གང་དེ་ནི་ཡང་གསང་སྔགས་ཀྱི་དེ་ཉིད་ཕུང་པོ་ལྔ་དེ་རྒྱལ་བ་རིགས་ལྔ་ལ་ངོ་སྤྲད། ད་དེ་གནད་འགག་དེ་ཡིན་པ་རེད། ཕུང་པོ་ལྔ་དེ་རྒྱལ་བ་རིགས་ལྔ་ལ་ངོ་སྤྲད་ནས་དེ་ངོ་འཕྲོད་པ་དེ་ལ་དེ་ནི་བུམ་པའི་དབང་ཐོབ་ཟེར་ཏེ་དེ་ལ་སྣང་སྟོང་ཟེར་བ། སྣང་བ་ཅིག་ཕྱི་ཡི་སྣང་བ་འགག་ཏུ་མེད་པ་སྣང་བ་དེ་ཉིད་རང་བཞིན་གྱིས་མ་གྲུབ་པ་སྟོང་པ། དེ་སྣང་སྟོང་དབྱེ་བ་མེད་པ་ཟེར་བ་དབྱེར་མ་ཕྱེད་པའི་ངོ་ལ་ངོ་དེ་སྤྲད། དེ་ནི་ཕུང་པོ་ལྔ་རྒྱལ་བ་རིགས་ལྔ་ལ་ངོ་སྤྲད། ཉོན་མོངས་པ་ལྔ་དེ་ཡེ་ཤེས་ལྔ་ལ་ངོ་སྤྲད། ད་དེ་བྱས་ནས་བུམ་པའི་དབང་དེ་ཐོབ། དེ་ནས་ཡང་གསང་བའི་དབང་དེ་དེ་ནས་གསང་བ་དེ་ཀུན་རྟོག་80བཀག། ཀུན་རྟོག་80བཀག་ནས་དེ་ནས་དེའི་གི་དེ་ནས་ཞི་གནས་ལྷ་དེའི་གི་དེ་འདྲའི་ལྷ་དེའི་ངོ་བོ་ལ། ད་འདོད་ཆགས་དང་བྲལ་བའི་དེ་ནི་རྣམ་རྟོག་40། དེ་ནི་ཞེ་སྡང་བྲལ་རེད། ཞེ་སྡང་དང་བྲལ་བའི་རྣམ་རྟོག་33། གཏི་མུག་དང་བྲལ་བའི་རྣམ་རྟོག་བདུན། ཀུན་རྟོག་80དེ་དེ་ནི་ཕར་ལྷ་དེའི་གི་ངོ་བོ་ལ་གནས་པར་བྱས་ནས། འོ་ད་ཕུང་པོ་ལྔ་རྒྱལ་བ་ལྔའི་ངོ་བོ་ལ་གནས་ནས་ཀུན་རྟོག་80དེ་ཕར་བཀག་ནས་དེ་ནི་ད་གསལ་སྟོང་ཟེར་བ། གསལ་སྟོང་དབྱེར་མེད། ལྷ་ཡི་གི་རྣམ་པ་ལ་གསལ་བ་ལ་དེ་ནི་དེ་རྣམ་རྟོག་མེད་པའི་གསལ་བ། ཉོན་མོངས་པ་རང་བཞིན་གྱིས་མ་གྲུབ་པ་གསལ་སྟོང་དབྱེར་མེད་ཀྱི་ལྷ་ཡི་རྣམ་པ་ལ་གནས་པ་དེ་གསང་བའི་དབང་ཟེར་བ། ད་དེ་ནས་ཡང་སེམས་ཀྱི་གནས་ལུགས་དེ་དབང་གསུམ་པའི་ཤེས་རབ་ཡེ་ཤེས་ཀྱི་དབང་བསྐུར་ནས། ད་ལྟ་གི་སེམས་དེ་མ་རྟོགས་འཁོར་བ་རྟོགས་ན་མྱང་འདས་ཟེར་དེ་སེམས་དེ་གི་རང་བཞིན་གནས་ལུགས་དེ། དེ་ནི་དབང་དེ་བསྐུར་འོང་དུས་ཤེས་རབ་ཡེ་ཤེས་དབང་ཟེར་བ། ཉོན་མོངས་པ་ཐམས་ཅད་རང་བཞིན་གྱིས་མ་གྲུབ་པ། དེ་ནི་ཕྱག་རྒྱ་ཆེན་པོའི་སེམས་གསལ་སྟོང་བདེ་སྟོང་ཟེར་སེམས་ད། སྔོན་མ་ཉོན་མོངས་པའི་གི་སེམས་ལ་ལྡན་འོང་དུས་སྡུག་བསྔལ་ཡོད་རེད། ད་སེམས་དེ་ལ་སྡུག་བསྔལ། འཁོར་བའི་སེམས། འོ་ད་དེ་དབང་གསུམ་པའི་གི་ངོ་སྤྲད་འོང་དུས་གར་ཉོན་མོངས་རང་བཞིན་གྱིས་མ་གྲུབ་པ་དེ་རྟོགས་དུས་དེ་ནི་བདེ་བའི་གི་སེམས། བདེ་བའི་གི་ཏིང་ངེ་འཛིན་ལ་དེ་ནི་བདེ་སྟོང་དབྱེར་མེད་དབང་། ཤེས་རབ་ཡེ་ཤེས་ཀྱི་དབང་། ད་དེ་ནི་ཡང་ཉོན་མོངས་ཕྲ་ཞིང་ཕྲ་བ་དེ་རིམ་པ་བཞིན་དུ་སྤང་འོང་དུས་གང་དེ་ནི། དེ་ནི་ད་ལྟ་གསལ་སྟོང་དབྱེར་མེད་སེམས་གསལ་བའི་རང་བཞིན་དང་སྟོང་པ་ཉིད་དབྱེར་མ་ཕྱེད་པ་དེ་བླ་མའི་ངོ་ཅིག་སྤྲད་འོང་དུས་གང་ལ། དེ་ནི་དབང་བཞི་པ་དེ་རྟོགས་འོང་། ད་དབང་བཞི་པ་དེ་རྟོགས་ནས་གསལ་སྟོང་དབྱེར་མེད་དེ་ནི་ཕྱག་རྒྱ་ཆེན་པོ་ད་ལྷན་ཅིག་སྐྱེས་པའི་ཡེ་ཤེས་སུ། ད་དེ་བྱས་ནས་དེ་ཚོ་ད་ཐེག་པ་ཆེན་པོ་གསང་སྔགས་ཀྱི་ཐེག་པའི་སྒོར་ཞུགས་ནས་རེད་བ། དེ་འདུག་ག། ཞུགས་ནས་མཚན་ཉིད་དང་ལྡན་པའི་བླ་མའི་ཞབས་ཀྱི་པདྨོ་ལ་གཏུགས་ཏེ་ཟེར་བ། བླ་མའི་མཚན་ཉིད་ཁ་ཚན་ཕྱིན་སོང་ང་། ད་ལྟ་མདོ་སྡེ་རྒྱན་ནས་ཅིག་གསུངས་བཞག་རེད། རྒྱ་ཆེ་ཐེ་ཚོམ་གཅོད་པ་དང་། རྒྱ་ཆེ་ཐེ་ཚོམ་གཅོད་པ་དང་། གཟུང་ཡུལ་དེ་ཉིད་གཉིས་སྟོན་པ། དེ་ནི་བྱང་ཆུབ་སེམས་དཔའ་ཡིན། དེ་ནི་བྱང་ཆུབ་སེམས་དཔའི་དེ་ནི་དགེ་བའི་བཤེས་གཉེན་མཚན་ཉིད་དང་ལྡན་པ་ཡིན། དེ་རེད། རྒྱ་ཆེ་ཐེ་ཚོམ་གཅོད་པ་དང་། གཟུང་ཡུལ་དེ་ཉིད་གཉིས་སྟོན་པ། དེ་ནི་བྱང་ཆུབ་སེམས་དཔའ་ཡིན། དེ་ནི་དགེ་བའི་བཤེས་གཉེན་མཚན་ཉིད་དང་ལྡན་པ་ཡིན། རྒྱ་ཆེ་བ་ཟེར་ན། ཅིག་མདོ་མཚན་ཉིད་ཐེག་པ་འབྲས་བུ་སྔགས་ཀྱི་ཐེག་པའི་གཞུང་དེ་ཚོ་ལ་དེ་ནི་ཐོས་པ་རྒྱ་ཆེན་པོ་ཡོད་པ། རྒྱ་ཆེ། དེ་ནི་སློབ་མའི་གི་ཐེ་ཚོམ་ཐམས་ཅད་གཅོད་ནུས་པ། གཅོད་ཐུབ་པ། རྒྱ་ཆེ་ཐེ་ཚོམ་གཅོད་པ་དང་། དེ་རང་ཉིད་ཡང་དེ་ནི་སྡོམ་པ་གསུམ། སྡོམ་པ་གསུམ་གྱི་ཉམས་ལེན་དང་མ་འགལ་བ་དེའི་ངང་ལ་སྤྱོད་པ། གཟུང་བར་འོས་པ། སྐྱེས་བུ་དམ་པ། དགེ་བའི་བཤེས་གཉེན་མཚན་ཉིད་དང་ལྡན་པ། གཟུང་ཡུལ་དེ་ཉིད་གཉིས་སྟོན་པ་ཟེར་ན་དེ་ནི་འཁོར་བའི་གི་དེ་ནི་ཀུན་རྟོག་འཁོར་བའི་གི་ཀུན་ནས་ཉོན་མོངས་པ་འཁོར་བ། ད་འཁོར་བའི་གི་རྒྱུ་འབྲས་ཀྱི་འགྲོ་སྟངས་དེ་ག་ཚང་མ་ཀུན་ནས་ཉོན་མོངས་པའི་གི་འགྲོ་སྟངས་དེ་ག་བཤད། དེ་ནི་དེ་ལས་ཐར་བའི་གི་དེ་ནི་རྣམ་བྱང་གི་ཡེ་ཤེས། འོ་ད་རྒྱུ་འབྲས་ཚང་མ་བཤད་ནས་དེ་ནི་དེ་ཉིད་གཟུང་ཡུལ་གཉིས་སྟོན་པ་ཟེར་ན་འཁོར་བའི་གི་རྒྱུ་འབྲས་དང་མྱང་འདས་ཀྱི་རྒྱུ་འབྲས་སོ་སོ་སྟོན་ནུས་པ་དེ། དེ་འདྲའི་གི་དགེ་བའི་བཤེས་གཉེན་དེ་དེ་ནི་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་མཚན་ཉིད་དང་ལྡན་པ་ཡིན། མདོ་སྡེ་རྒྱན་ན་དེ་འདྲ་གསུངས་ཡོད་རེད་གསུངས་འདུག་བ། འོ་དེ་དེ་ག་ན་མཚན་ཉིད་དང་ལྡན་པའི་གི་བླ་མའི་ཞབས་ཀྱི་པདྨོ་ལ་དེ་ནས་ད་སློབ་མ་སྣོད་དང་ལྡན་པ་དེ་ཞབས་ལ་གཏུགས་ནས་འོ་འདུག་དེ་ནས་སྨིན་པ་ད་དེ་གོང་དུ་ཞུས་པ་ནང་བཞིན་སྨིན་པར་བྱ་བ་དབང་གིས་སྨིན་པ་ནི་བྱས་ཟེར་བ། སྨིན། ད་ལྟ་ང་ཚོ་འཁོར་བའི་སེམས་དེ་རྒྱུད་མ་རུངས་པ་མ་སྨིན་པ་སེམས་གྱོང་པོ། འོ་ད་དེ་དེ་ནི་དབང་གིས་ཅིག་བླ་མ་མཚན་ཉིད་ལྡན་པ་དེའི་ངོ་ཅིག་སྤྲད་འོང་དུས་ག་ལ་དེ་ནི་ཉོན་མོངས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་རྟོགས་འོང་དུས་རྒྱུད་སྨིན་ཡོང་གི་རེད། དེ་དབང་གིས་སྨིན་པ་ནི་བྱས་རེད་བ། དེ་ནི་གྲོལ་བར་བྱེད་པའི་གི་ནི་བསྐྱེད་རྫོགས་གཉིས་ཀྱི་སྒོམ་པའི་གི་དབང་དུ་བྱས་ན་རེད་བ། དེ་ནི་གྲོལ་བྱེད་ཁྲིད་དེ་རེད། གྲོལ་བྱེད་ཀྱི་ཁྲིད་དེ་ག་ཟེར་ན་ད་གསང་སྔགས་ཀྱི་དབང་བསྐུར་ཟབ་མོ་དེ་ཐོབ་ནས། དེ་ནི་བསྐྱེད་རིམ་དང་རྫོགས་རིམ་ཟེར་བ། བསྐྱེད་རྫོགས་གཉིས་ཟེར་བ། བསྐྱེད་རྫོགས་གཉིས་སྒོམ་པའི་དབང་དུ་བྱས་ནས། བསྐྱེད་རིམ། བསྐྱེད་རིམ། དེ་ནི་བསྐྱེད་རིམ་ཐམས་ཅད་གདོད་ནས། ལྷ་ཐམས་ཅད་གདོད་ནས་རང་བཞིན་ལྷུན་གྱིས་རྫོགས་པ་ཡིན་ཟེར་ང་ཚོ་དགོངས་གཞི་ན་ཡོད་པ། ཁ་ཤས་བསྐྱེད་རིམ་དེ་དེ་ཟེར་བ་རེད། ཀུན་བརྟགས་རེད། ད་ལྟ་ང་ཚོ་གཟུགས་པོ་དེ་མི་གཙང་བའི་རྫས་རེད། དེ་ལྷ་སྒོམ་ན་ག་པར་ཡོང་གི་རེད། ལུས་ཕུང་པོ་ལྔ་མི་གཙང་བའི་རྫས། ཉོན་མོངས་པའི་རང་བཞིན་ཅན་དེ་ལྷ་དེ་སྒོམ་དེ་ཡོད་མ་རེད། ཀུན་བརྟགས་རེད་ཟེར་གི་ཡོད་རེད། ཡིན་ན་ཅིག་སྒོམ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 ་ཡང་ཅིག་ཡོང་གི་ཡོད་རེད། དེ་མགོ་ལ་རྭ་ཅོ་མེད་ན་རྭ་ཅོ་ཡོད་རེད། ཁོ་ཚོ་གང་ཚོ་རྭ་ཅོ་སྐྱེ་ཡ་དེ་འདྲའི་ལོ་རྒྱུས་ཡོད་རེད། དེ་འདྲའི་ཅིག་རེད་ཟེར་བ་དང་ཇི་ལྟར་གསུང་གི་མ་རེད། བསྐྱེད་རིམ་དེ་གདོད་ནས་ཡོངས་གྲུབ་ཡིན་ཟེར་བ། ང་ཚོ་སེམས་ཅན་ཐམས་ཅད་རྒྱུད་ལ་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་ཡོད་རེད། ཁམས་བདེ་བར་གཤེགས་པའི་སྙིང་པོ་དེ་དེ་ད་ལྟའི་ལྷ་དེ་སྒོམ་དུས་སྒང་ལ་ད་ལྷ་སྒོམ་ཡ་དེ་ཁམས་བདེ་བར་གཤེགས་པའི་སྙིང་པོ་གསལ་བྱེད་ཀྱི་རྒྱུ་དེ་ཡིན་དུས་སྒང་ལ་བསྐྱེད་རིམ་གདོད་ནས་ཡོངས་གྲུབ་རེད་ཟེར་བ། ད་ང་ཚོ་དཔེ་བཀའ་དྲིན་ཆེན་པོ་རེད། རྩ་ཆེན་པོ་རེད། ག་ཚོད་སེམས་ཤུགས་སེམས་ཅན་སྨན་ལ་བརྙས་པ་དང་ག་ཚོད་ཕྱིན་སོང་ཨ། ད་གྲོལ་བར་བྱེད་པའི་དེ་བསྐྱེད་རིམ་དེ་ག་དེ་ནི་བསྐྱེད་རིམ་སྣང་སྟོང་དབྱེར་མེད་དེ་སྒོམ་མ་དེ་རྫོགས་རིམ་མཚན་བཅས་དང་མཚན་མེད་གཉིས་ཡོད་རེད་བ། མཚན་བཅས་དེ་ནི་ད་སྔགས་བཟླ་བ་དེ་ནི་དེ། འོད་ཟེར་འཕྲོ་བ། འོད་ཟེར་གྱི་སྤྲོ་བསྡུ། རང་ཉིད་ད་ཚོ་གི་ལྷ་དེ་སྐྱེ་འོང་དུས་སྒང་ལ། ད་ཚོ་ལྷ་དེ་ཡེ་ཤེས་དམ་ཚིག་པ། རང་ཉིད་དམ་ཚིག་པ་སྐྱེས་ནས་དེ་ནི་ཡེ་ཤེས་ཀྱི་ལྷ་སྤྱན་དྲངས། རང་ཉིད་ལ་དེ་ནི་དེ་དབང་བསྐུར་དེ་ལ་སོགས་པ་དེ་འདྲ་བྱས་ནས་དེ་ནི་སྒྲིབ་པ་བྱ་དེ་སྦྱངས། དམ་ཚིག་པ་དང་ཡེ་ཤེས་པ་གཉིས་སུ་མེད་པའི་དེ་ལ་སྒོམ་པ་དང་། དེ་ནི་སྔགས་བཟླ་བ་དང་། དེ་ནི་རྩ་རླུང་ཐིག་ལེའི་ཉམས་ལེན་དེ་ཚོ་བྱས་པ་དེ་ཚོ་ཚང་མ་བསྐྱེད་རིམ་དང་རྫོགས་རིམ། མཚན་བཅས་ཀྱི་རྫོགས་རིམ་གསུང་གི་འདུག་བ། དེ་བྱས་དེ་ནི་མཚན་མེད་ཀྱི་རྫོགས་རིམ། དེ་འདྲའི་གི་ལྷ་ཡི་རྣམ་པ་དེ་ཉིད་སྟོང་པ་ཉིད་དང་ཐ་དད་མེད་པ་ཡིན་ཏེ། སྟོང་ཉིད་ཀྱི་དེའི་ངང་ལ་དེ་ནི་སེམས་ཀྱི་རྩལ་སྦྱངས་ནས། སྐབས་རེ་ལྷ་ལ་ཚུར་སྒོམ། སྐབས་རེ་ལྷ་དེ་ཉིད་སྟོང་པར་ཕར་སྦྱངས། ད་དེ་སྤྲོ་བསྡུ་གི་དེ་ནི་སེམས་ཀྱི་ཕར་སྟོང་ཉིད་ལ་ཕར་བསྡུ་བ། སྟོང་ཉིད་དེ་རང་རྩལ་འགག་པ་མེད་ལ་ལྷ་ཚུར་ཤར་བ། སྣང་སྟོང་དབྱེར་མེད་པ་དེ་སེམས་དེ་སྦྱངས་འོང་དུས་སྒང་ལ་དེ་ནི་སྟོང་པ་ཉིད་ལ་ཕྱག་རྒྱ་ཆེན་པོའི་ངང་ལ་སྒོམ་བསྡད་པ་དེ་དེ་ནི་རྫོགས་རིམ། ད་ལྟ་གོང་ཆེན་ནས་གསུངས་པ་ནང་བཞིན་བྱས་ནས་དེ་ནི་ཕྱག་རྒྱ་ཆེན་པོ་ཡོན་ཏན་ཐམས་ཅད་བདག་ཉིད་ཡིན། ཡོན་ཏན་ཐམས་ཅད་དེ་ནི་མཉམ་བཞག་ལས་བྱུང་ཟེར་བ། ཡོན་ཏན་ཐམས་ཅད་མཉམ་པར་བཞག་པ་ལས་བྱུང་ཟེར། མཉམ་བཞག་དེ་བཏང་སྟེ་མཉམ་བཞག་དེའི་ངང་ལ་དེ་སྒྲིབ་པ་ཐམས་ཅད་སྦྱངས་ནས། ཁ་སང་གསུངས་པ་ནང་བཞིན་བྱས་ནས་དེ་ནི་ང་ཚོས་ཀྱི་འཁོར་བ་ཐོག་མ་མེད་པ་ནས་དེ་ནི་གོམས་པའི་བག་ཆགས་དེ་དག་ཐམས་ཅད་བརྗེད་ཐུབ་པ་སྦྱང་ཐུབ་མ་རེད། དེ་མཉམ་བཞག་ཁོ་ནས་སྦྱང་ཐུབ་ཀྱི་རེད་གསུངས་འདུག་བ། ཡིན་ཙང་མཉམ་པར་བཞག་ལས་ཡོན་ཏན་ཐམས་ཅད་འབྱུང་ཟེར། མཉམ་བཞག་དེའི་ངང་ལ་ཉམས་ལེན་བྱེད་འོང་དུས་སྟོང་ཉིད་དེའི་རྩིས་ཟིན་འོང་དུས་དེ་ནི་དཔེར་ན་ཕར་ཕྱིན་དྲུག་གི་མི་མཐུན་པའི་ཕྱོགས་སེར་སྣ་མཉམ་བཞག་དེ་སྦྱང་ཐུབ་ཀྱི་ཡོད་རེད། ཚུལ་ཁྲིམས་འཆལ་བ་དེ་མཉམ་བཞག་གིས་སྦྱང་ཐུབ་ཀྱི་ཡོད་རེད། ཁོང་ཁྲོ་དེ་མཉམ་བཞག་གིས་སྦྱང་ཐུབ་ཀྱི་ཡོད་རེད། ལེ་ལོ་མཉམ་བཞག་གིས་སྦྱང་ཐུབ་ཀྱི་ཡོད་རེད། སེམས་ཀྱི་རྣམ་གཡེང་དེ་མཉམ་བཞག་གིས་སྦྱང་ཐུབ་ཀྱི་ཡོད་རེད། ཆོས་ཀྱི་གནས་ལུགས་མ་རྟོགས་པ་དེ་མཉམ་བཞག་གིས་སྦྱང་ཐུབ་ཀྱི་ཡོད་རེད། ཡིན་དུས་གང་ལ་མཉམ་པར་བཞག་ལས་ཡོན་ཏན་ཐམས་ཅད་འབྱུང་ཟེར་ད་དེ་རེད་འདུག་བ། འོ་ད་རྫོགས་རིམ་སྒོམ་པའི་གི་དབང་དུ་བྱས་ན་ཟེར་བ། གང་ཟག་གི་རིགས་ད་དེ་འདྲ་ཉམས་ལེན་བྱེད་པའི་སྐབས་ལ་དེ་ནི་གང་ཟག་གི་རིགས་ཅིག་ཅར་བ་དང་རིམ་གྱིས་པ་གཉིས་སུ་ཤེས་པར་བྱས་ནས་ཟེར་བ། དེ་འདྲའི་ཆོས་ཉམས་ལེན་ད་དེ་ཡ་ཚད་ཡ་མཐོ་པོ་སླེབས་འོང་དུས་གང་ལ་ནི་ཉམས་ལེན་བྱེད་མཁན་གང་ཟག་དེ་འདྲའི་གཉིས་དེ་ཆགས་འགྲོ་གི་ཡོད་རེད། གཅིག་ལ་དེ་ཅིག་ཅར་བ་ཟེར་གྱི་དང་གཅིག་ལ་རིམ་གྱིས་པ་ཟེར་གཉིས་སུ་ཤེས་པར་བྱས་ནས་ཟེར་བ། ལམ་ཉམས་སུ་ལེན་ལུགས་སོ་སོར་མ་འདྲེས་པ་དེ་གང་ཟག་སོ་སོའི་དབང་པོ་དང་ འཚམས་པར་བྱས་ནས་བླ་མས་ཀྱི་དེ་གི་ཤེས་དགོས་རེད། དེ་ནི་དེ་སློབ་མ་དེ་ཁོ་ཅིག་ཅར་བའི་གང་ཟག་ལ་ཅིག་ཅར་བའི་གི་གདམས་ངག་སྤྲད། རིམ་གྱིས་པའི་གང་ཟག་ལ་རིམ་གྱིས་པའི་གདམས་ངག་སོ་སོར་མ་འདྲེས་པ་གནང་དགོས་རེད་གསུངས་པ། ལམ་ཉམས་སུ་ལེན་ལུགས་སོ་སོར་མ་འདྲེས་པར་དེ་ནི་རིམ་གྱིས་དེ་རུ་བ་མ་འདྲེས་པར་དེ་ནི་རིམ་གྱིས་སློབ་དཔོན་ཆེན་པོ་དེ་ནི་འཕགས་པའི་ལམ་རིམ་ལམ་གྱི་རིམ་པ་ལྔ་ལྟར་ཉམས་སུ་བླང་བ་དང་། རིམ་གྱིས་པའི་གང་ཟག་དེ་ཕལ་ཆེར་རིམ་གྱིས་པ་ལྔ་དེ་ཕལ་ཆེར་གསང་བ་འདུས་པ་ཡིན་ས་རེད། གསང་བ་འདུས་པའི་དེ་ནི་ད་ལྟ་བདག་བྱིན་བརླབ་པ་དང་རེད་བ། བདག་དེ་ནི་བསྐྱེད་རིམ་དང་རྫོགས་རིམ་གྱི་བྱིན་གྱིས་བརླབས་པ། ད་དེ་ད་ལྟ་དམ་ཚིག་པ་དང་ཡེ་ཤེས་པ་དང་ཞུ་བ་འདྲ་ཞེས་བྱས་ནས་རང་གི་བདག་བྱིན་གྱིས་བརླབས་པ། དེ་ནི་སྔགས་བཟླ་བ། སྔགས་བཟླ་བ་དེ་ནི་ཆོས་ཐམས་ཅད་སྒྱུ་མ་ལྟ་བུ་རྨི་ལམ་ལྟ་བུ་སྦྱང་བ། སྒྱུ་ལུས་སྦྱང་བ་ཟེར་ཡོད་རེད། སྒྱུ་ལུས། སྒྱུ་མ་དེ་ད་ལྟ་མདོ་ཏིང་འཛིན་རྒྱལ་པོ་ནང་གསུངས་འདུག་ཨ། སྒྱུ་མ་དེ་ག་འདྲས་ཆོས་ཐམས་ཅད་སྒྱུ་མ་ལྟ་བུ་རྨི་ལམ་ལྟ་བུ་ག་འདྲས་སྦྱང་དགོས་རེད། ཐེག་ཆེན་བསྟན་པའི་སྙིང་པོ་ན་དེ་ནི་ཡོད་རེད། དེ་ཐོག་མར་དེར་ཡོད་རེད། ད་འཇིག་རྟེན་དང་པོ་འཇིག་རྟེན་དེ་ནམ་མཁའི་དབྱིངས་ལ་འཇིག་རྟེན་དེ་ཆགས་པ་རེད། ཚུར་ཆགས། དེ་ནས་ནམ་མཁའི་དབྱིངས་ལ་ཕར་ཐིམ་འགྲོ་གི་རེད། ཆོས་རྣམས་ཐམས་ཅད་དེ་བཞིན་ཤེས་པར་གྱིས། འཇིག་རྟེན་དེ་ཚུར་བྱུང་བ་ཕར་ཐིམ་པ། འོ་དེ་དེ་བྱས་ཁོ། དེ་བྱུང་བ་དེ་ནམ་མཁའི་དབྱིངས་ནས་ཚུར་བྱུང་བ་རེད། ཐིམ་པ་དེ་ཕར་ནམ་མཁའི་དབྱིངས་ལ་ཕར་ཐིམ་འགྲོ་གི་རེད། འོ་ད་ཐོག་མ་ཇི་ལྟར་ཕྱིས་ཀྱང་དེ་བཞིན་ཏེ། ཆོས་རྣམས་ཐམས་ཅད་དེ་བཞིན་ཤེས་པར་གྱིས། ཇི་ལྟར་བར་སྣང་སྟོང་པ་ལ། སྐད་ཅིག་ཏུ་ནི་སྤྲིན་གྱི་དཀྱིལ་འཁོར་སྣང་། ཐོག་མ་ཇི་ལྟར་ཕྱིས་ཀྱང་དེ་བཞིན་ཏེ། འོ་དེ་ཆོས་དེ་ལྟ་བུའི་སྒྱུ་མ་ལྟ་བུ་རྨི་ལམ་ལྟ་བུ། དཔེར་ན་བར་སྣང་སྟོང་པ། དང་པོ་དྭངས་སིང་ངེ་གནམ་དེ་དྭངས་སིང་ངེ་སྐད་ཅིག་དེ་ལ་སྤྲིན་གྱི་དཀྱིལ་འཁོར་ཤར་གྱི་རེད། སྤྲིན་པ་ཤར་ནས། ད་དེ་འདྲའི་སྤྲིན་པ་དེ་ཡང་ཁོ་སྟོང་པ་ཆགས་འགྲོ་གི་རེད། ནམ་མཁའ་ལ་ཐིམ་འགྲོ་གི་རེད། འདུག་ག་ཇི་ལྟར་བར་སྣང་སྤྲིན་དང་བྲལ་བ་ལ། དེ་ནི་སྐད་ཅིག་ཏུ་ནི་སྤྲིན་གྱི་དཀྱིལ་འཁོར་ཤར། ཐོག་མ་ཇི་ལྟར་ཕྱིས་ཀྱང་དེ་བཞིན་ཏེ། འོ་ད་ཐོག་མ་ནང་བཞིན་དེ་བཞིན་ཆོས་ཐམས་ཅད་སྒྱུ་མ་ལྟ་བུ་སྣང་ལ་རང་བཞིན་གྱིས་མ་གྲུབ་པ། འོ་ད་དེ་འདྲའི་བྱས་ནས་ཇི་ལྟར་ནམ་མཁའ་དྭངས་པའི་ཟླ་ཤར་བ། དེ་ཡི་གཟུགས་བརྙན་དྭངས་པའི་མཚོར་ཤར་ཡང་། ནམ་མཁའ་ཆུ་ཡི་ནང་དུ་འཕོ་བ་མེད། ཆོས་ཐམས་ཅད་དེ་ནི་འཕོ་འགྲོ་འོང་མེད་པ། ཟླ་བ་དེ་ནམ་མཁའི་དཀྱིལ་ལ་ཡོད་རེད། ནམ་མཁའི་དཀྱིལ་གྱི་ཟླ་བའི་གཟུགས་བརྙན་དེ་བའི་མཚོ་ནང་ལ་མཚོ་དྭངས་མའི་ནང་ལ་ཟླ་བའི་གཟུགས་བརྙན་ཤར་གྱི་རེད། ཟླ་བ་དེ་ཆུའི་ནང་ལ་འཕོས་ཡོད་མ་རེད། ཡིན་ན་གཟུགས་བརྙན་དེ་ཤར་བསྡད་ཡོད་རེད། འོན་ཏེ་ཆོས་ཐམས་ཅད་འཕོ་བ་མེད་པ། ལས་རྒྱུ་འབྲས་ལས་བསགས་བཞག་པ་དེ་ལས་དེ་སྔར་བསགས་བཞག་པའི་ལས་དེ་ནི་འཕོ་བ་མེད་པ་དེའི་ངང་ནས་འབྲས་བུ་སྨིན་པ། འོ་ད་དེ་འདྲའི་ཆོས་རྣམས་དེ་ནང་བཞིན་སྒྱུ་མ་ལྟ་བུ་རྨི་ལམ་ལྟ་བུ་ཤེས་དགོས་རེད་ཟེར་བ། དེ་ནི་དཔེར་ན་དེ་ནི་ཆུའི་ནང་དུ་ལྦུ་བ་སྡོད་དེ་ལྦུ་བ་ཆུ་ཡིས་ཁྱེར་བ་མཐོང་བ་ན། འོ་དེ་ཇི་ལྟར་ལྦུ་བ་ཆུ་ཡིས་ཁྱེར་བ་དང་། དེ་ལ་བརྟགས་ན་སྙིང་པོ་ཅུང་ཟད་མེད། ལྦུ་བ་དེ་ལ་བརྟགས་ཤིང་དཔྱད་ན་ལྦུ་བ་ག་པར་ཡོད་རེད། ཇི་ལྟར་བྱས་ན་སྙིང་པོ་གང་ཡང་ཡོད་མ་རེད། ཁོ་སྟོང་པ་ཉིད་རེད། ཁོ་ལྦུ་བ་ཙམ་ཅིག་རེད། ཆོས་རྣམས་ཐམས་ཅད་དེ་བཞིན་ཤེས་པར་གྱིས། འོ་ད་དེ་འདྲའི་ཆོས་ཐམས་ཅད་སྒྱུ་མ་ལྟ་བུ་རྨི་ལམ་ལྟ་བུ་སྦྱང་། འོ་ད་དེ་གསུམ་པ་བྱས། དེ་ནས་འོད་གསལ། སེམས་ཀྱི་གནས་ལུགས་འོད་གསལ་དེ་སྦྱང་བ། དེ་ནས་ཟུང་འཇུག་སྦྱང་བ། འོ་ད་དེ་རིམ་པ་བཞིན་དུ་ཁོ་འགྲོ་བ་དེ། དེ་ནས་མགོན་པོ་ཀླུ་སྒྲུབ་ཀྱིས་ཕར་ལམ་རིམ་གྱིས་པ་དེ་འདྲ་ཅིག་གསུངས་བཞག་རེད་གསུངས། ཉམས་སུ་བླང་བར་བྱ་བ་དང་། ད་དེ་རིམ་གྱིས་པའི་གང་ཟག་དེ་དག་འདུག་སེ་འགྲོ་གི་ཡོད་རེད། འོ་མཐར་ཐུག་དེ་ནི་ཕྱག་རྒྱ་ཆེན་པོའི་གནས་ལུགས་མངོན་སུམ་དུ་རྟོགས་ཐུབ་པ་དེ་འདྲ་ཡོད་རེད་གསུངས་ཡོད་ས་རེད། ཅིག་ཅར་བ་སློབ་དཔོན་དེ་ནི་སློབ་དཔོན་བྲམ་ཟེ་ཆེན་པོ་ལྟར་ཅིག་ཅར་དུ་ཉམས་སུ་བླང་བ་སོགས། བྲམ་ཟེ་ཆེན་པོ་ས་ར་ཧ་རེད་བ། ས་ར་ཧ་ཁ་སང་ང་ཚོ་ཞུས་པ་ནང་བཞིན་རེད། དེ་ནི་ཐོད་ཆང་གི་ནང་ལ་དེ་ཤིང་སྡོང་གི་གཟུགས་བརྙན་ཤར་ནས་ད་ག་རང་ལ་ཆོས་ཐམས་ཅད་གཟུགས་བརྙན་ལྟ་བུ་དེ་ཕྱག་རྒྱ་ཆེན་པོའི་གནས་ལུགས་མངོན་སུམ་དུ་རྟོགས་ནས་སྐད་ཅིག་ཏུ་རྟོགས་སོང་བ་རེད། འོ་ད་དེ་སྤྱིར་བཏང་དུ་ཅིག་ཅར་བ་དང་རིམ་གྱིས་པ་གཉིས་དེ་ཡོད་རེད། གང་ཟག་སྔོན་གྱི་དེ་ནི་ང་ཚོ་ཆོས་ཉམས་ལེན་བྱས་མ་བྱས་ཀྱི་ཁྱད་པར་དེ་འདྲ་ཡོད་རེད། ཉམས་ལེན་ཞེ་དྲག་མ་བྱས་མཁན་དེ་ཚོ་ག་ལེ་ག་ལེ་ག་ལེ་རིམ་གྱིས་འགྲོ་གི་རེད། དེ་ནི་ཅིག་ཅར་བའི་གང་ཟག་དེ་དེ་ནི་སྔ་ནས་ཚོགས་བསགས་སྒྲིབ་སྦྱང་མང་པོ་ཅིག་སྔོན་དུ་སོང་ནས་སྐུ་ཚེ་འདི་ལ་དེ་ནི་ཅིག་ཤེས་ཆོག་ཆོག་རྟོགས་ཆོག་ཆོག་ཆགས་ནས་ཅིག་ཅར་བའི་གང་ཟག་ཏུ་ཆགས་བསྡད་པ་རེད། དོན་དུ་རིམ་གྱིས་པ་ཡིན་ག་ཚོད་གསུངས་སོང་བ་ཡིན་ན། ད་དེ་འདྲའི་འགྲོ་སྟངས་དུ་ བླ་མ་མཁས་པ་དེ་གི་སློབ་མ་གི་རྒྱུད་ག་འདྲས་ཡོད་མེད་དེ་ཤེས་དགོས་རེད་གསུངས་པ་ད། བླ་མ་གཉིས་སོ་སོར་མ་འདྲེས་པ་བྱ་སྟེ་དོ། དེ་ལྟར་ཡང་དེ་ནི་ཀྱེ་རྡོ་རྗེ་ལས། ཅིག་ཅར་བ་ཡི་སྨན་ཆེན་དེ། རིམ་གྱིས་པ་ཡི་དུག་ཏུ་འགྱུར། རིམ་གྱིས་པ་ཡི་སྨན་ཆེན་དེ། ཅིག་ཅར་བ་ཡི་དུག་ཏུ་འགྱུར། འོ་དེ་འགྲོ་སྟངས་དེ་གོ་མ་ཤེས་ན། བླ་མ་སློབ་མ་པའི་རིམ་གྱིས་པའི་གང་ཟག་ཅིག་ལ་ཅིག་ཅར་བའི་གདམས་ངག་བསྟན་བྱས་ན་ཕན་ཐོགས་ཡོད་མ་རེད། དུག་ཏུ་འགྱུར་སོང་བ་རེད། ལོག་ལྟ་ཆགས་འགྲོ་བའི་ཉེན་ཁ་ཡོད་རེད། ང་ཚོ་མཚམས་མཚམས་དེང་སང་ཕྱི་རྒྱལ་དུ་བ་བླ་མ་དེ་འདྲ་བསྟེན་གྱི་འདུག་བ། ལྟ་བ་མཐོ་པོ་དེ་ཚོ་ངོ་སྤྲད་པས་སེམས་ཀྱི་རྣམ་རྟོག་ཚོ་ངོ་སྤྲད། ཁོ་སྤྲིན་པ་ནང་བཞིན་རེད། ཆུའི་ལྦུ་བ་ནང་བཞིན་རེད། ཡེ་རེད་རེད་དེ་རེད། འོ་ད་དེ་ཡིན་དུས་གང་ལ་དེ་ལ་ཁོ་དོན་དུ་དགེ་སྡིག་རང་བཞིན་གྲུབ་ཡོད་མ་རེད། ག་རེ་བྱས་འགྲིག་གི་རེད་ཟེར་ལ་དེ་ནི། གང་བྱེད་སྤྱོད་པ་གང་བྱེད་མ་བྱེད་ཅི་རེད་དེ་རེད་ཆགས་འགྲོ་མཁན་ཡོང་གི་འདུག་ཨ། དེ་འདྲ་ཡོད་རེད། དུག་ཆོས་དུག་ཏུ་འགྱུར་སོང་བ་རེད་ལ། འོ་ད་དེའི་གང་ཟག་དེ་དགེ་བའི་བཤེས་གཉེན་དེ་གིས་དེ་ནི་སློབ་མའི་གི་རྒྱུད་ཚོད་དུ་མ་བསྟན། སློབ་མ་རིམ་གྱིས་པ་ལ་ཅིག་ཅར་བའི་གདམས་ངག་བསྟན། དེ་ཁོ་ངོ་མ་འཕྲོད། འོ་ད་སྐྱོན་ཆགས་འགྲོ་བ་རེད། འོ་རིམ་གྱིས་པའི་གང་ཟག་ལ་ཅིག་ཅར་བའི་གི་འོ་ད་དེ་ཅི་རེད། དེ་ནི་ཅིག་ཅར་བའི་གང་ཟག་ལ་རིམ་གྱིས་བསྟན་བཞིན་དུ་དེ་ནི་ཡང་ཕན་ཐོགས་ཡོད་མ་རེད། ཁོ་སྨིན་ཆོག་ཆོག་ཡོད་དུས་གང་ལ་དུས་ཚོད་མང་པོ་འཕྲོ་བརླག་འགྲོ་གི་རེད་ཡང་། འོ་ད་དེ་འདྲའི་བྱས་ནས་དེ་སོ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 ་འགྲོ་སྟངས་དེ་ཡག་པོ་ཤེས་དགོས་རེད། ཞེས་པས་དེ་ནི་མ་འདྲེས་པ་གལ་ཆེའོ་གསུངས་པ། དེ་ལྟར་ལམ་གཉིས་པོ་གང་ཉམས་སུ་བླངས་ཀྱང་རུང་སྟེ། གང་ལྟར་ཡང་ལམ་གཉིས་པོ་དེ་ཉིད་གང་ཟག་སོ་སོ་དབང་པོ་སོ་སོ་གི་ཁྱད་པར་དང་བསྟུན་ནས་ག་རེ་ཉམས་སུ་བླངས་པ་ཡིན་ན་ཡང་དོན་དུ་ལ་རིམ་གྱིས་པ་ཆགས་ཀྱི་ཡོད་རེད། རུང་སྟེ། རང་བཞིན་གཉིས་མེད་པ་ད་དེ་ནི་ཡང་ཕྱག་རྒྱ་ཆེན་པོ་གི་ད་ཉམས་ལེན་ཡར་སླེབས་འོང་ནས། ད་སྔོན་འགྲོ་དེ་ག་དེ་ཡག་པོ་བྱེད། ཚོགས་བསགས་སྒྲིབ་སྦྱང་ཡག་པོ་སྦྱངས། དེ་ནི་དབང་བསྐུར་དེ་ག་དེ་ཡག་པོ་ཐོབ། དེ་འདྲའི་ཆགས་འོང་དུས་ག་དེ་ནི་རང་བཞིན་གཉིས་མེད། རང་བཞིན་གཉིས་མེད་དེ་དོན་དག་དེ་ནི་རང་གི་སེམས་ཀྱི་ཆོས་ཉིད་དེ་གཞན་གྱི་ཐ་དད་མེད། དེ་བདག་གཞན་གཉིས་སུ་མེད་པ། ང་ཚོ་ད་ལྟ་རང་གི་ང་ཚོའི་གི་སེམས་ཀྱི་གནས་ལུགས་སོ་སོ་རང་གི་སེམས་ཀྱི་གནས་ལུགས་དེ་དང་གཞན་གྱི་སེམས་གནས་ལུགས་དེ་ཐ་དད་ཡོད་མ་རེད། དེ་བདག་གཞན་རང་བཞིན་གཉིས་མེད་བདག་གཞན་གཉིས་མེད་ཟེར་བ། འོ་དེ་ནི་འཁོར་འདས་གཉིས་མེད། འཁོར་བའི་རང་བཞིན་དེ་ཉིད་དེ་ནི་མྱང་འདས་འཁོར་བ་ཟེར་མཁན་དེ་ཕྱི་ལོགས་ཡོད་མ་རེད། ད་ལྟ་ང་ཚོ་འཁོར་བ་འཁོར་ཡག་གི་འཁྲུལ་པའི་གི་སེམས་དེ་དག་ཐམས་ཅད་རང་བཞིན་གྱིས་མ་གྲུབ་པ། ཕྱག་རྒྱ་ཆེན་པོ་ངོ་སྤྲད་འོང་དུས་གང་ན་དེ་ཉིད་ཁོ་རང་སྤང་སྒྲུབ་མེད་པ་འདུག་བ། སྤང་སྒྲུབ་མེད་པ་དེ་གནས་ལུགས་དེ་དེ་གནས་ལུགས་དེ་རྟོགས་ནས་དེ་སྦྱངས་འགྲོ་དགོས་འདུག་བ། ཁ་སང་ང་ཚོ་ལམ་སྦྱངས་པ་ཟེར་དེ་རེད། ལམ་ཤེས་པ་ཙམ་གྱིས་འགྲིག་གི་མི་འདུག་ལམ་སྦྱང་དགོས་ཀྱི་འདུག་ཤེས་ནས་སྦྱངས་ནས་འགྲོ་དགོས་པ་རེད། ང་ཚོ་ལམ་སྦྱངས་པ་ཡིན། འོ་དེ་དེ་སྦྱང་འོང་དུས་གང་ལ་ཡ་ཡ་ཡ་ལོན་དུས་དེ་ནི་སྦྱང་བྱ་རང་བཞིན་གྱིས་མ་གྲུབ། སྦྱོང་བྱེད་རང་བཞིན་གྱིས་མ་གྲུབ། འོ་ད་འདུག་སེ་ཡང་འགྲོ་དགོས་པ་རེད། ཡིན་དུས་གང་ལ་འཁོར་འདས་གཉིས་མེད་འཁོར་བ་དང་མྱ་ངན་ལས་འདས་པ་ཟེར་གཉིས་སུ་མེད་པ། ཕྱིའི་སྣང་བ་དང་ནང་གི་སེམས་ཉིད་གཉིས་སུ་མེད་པ་སྣང་སེམས་གཉིས་མེད། འོ་ད་གཉིས་མེད་འབའ་ཞིག་ཏུ་སོང་བའི་རྣལ་འབྱོར་པ་དུ་བ། ད་ཆོས་ཐམས་ཅད་གཉིས་མེད་ཀྱི་འབའ་ཞིག་ཏུ་སོང་ནས་དེའི་གཉིས་མེད་ཀྱི་རང་བཞིན་བ་ཚོ་གཅིག་དེ་མ་གཏོགས་གཞན་འགྲོ་ས་མེད་པ་འབའ་ཞིག་ཏུ་སོང་བའི་གི་རྣལ་འབྱོར་པ། ད་རྣལ་འབྱོར། རྣལ་ཟེར་ཁ་ཅིག་ང་ཚོ་ལྷོབ་ཕྱིན་ས་ཡོད། དེ་ག་ལ་སེམས་ཀྱི་རྣལ་མ། རྣལ་མ་ཟེར་ན་གནས་ལུགས་དེ་གསུང་བ་རེད། ཁོ་རང་དང་པོའི་གནས་ལུགས་ཡོད་གདོད་མའི་གི་གནས་ལུགས་དེ་ག་འདྲས་ཡིན་པ་མ་བཅོས་པ། བསལ་བཞག་མེད་པའི་གི་རྣལ་འབྱོར་དེ་དེ་ནི་བླ་མའི་གི་གདམས་ངག་ངོ་སྤྲད་ནས་དེ་ནི་དེའི་གནས་ལུགས་ལ་ཕར་སྦྱོར་བ་རེད་བ། རྣལ་འབྱོར་སོགས་དེ་རེད། དེ་གང་ཟག་དེ་སྦྱོར་ཐུབ་པ། ཉམས་ལེན་བྱེད་ཐུབ་པ། རྣལ་འབྱོར། ད་ལྟ་ང་ཚོ་འཁོར་བའི་གི་སེམས་ཅིག་ཡོད་རེད། གཉིས་འཛིན་གྱི་སེམས། ད་ལྟ་འཁོར་འདས་གཉིས་འཛིན་གྱི་ཡོད་རེད། བདག་གཞན་གཉིས་འཛིན་གྱི་ཡོད་རེད། སྣང་སེམས་གཉིས་ཁ་ཁ་འཛིན་གྱི་ཡོད་རེད། ད་དེ་རང་གི་ཚོགས་བསགས་སྒྲིབ་སྦྱང་དང་བླ་མ་མཚན་ཉིད་དང་ལྡན་པ་དེ་གི་ངོ་སྤྲད་ནས་ད་དེ་ང་ཚོ་མ་རྟོགས་པའི་ངོ་ལ་འདི་དང་འདི་དང་འདི་ལྟ་བུ་རེད། རྟོགས་པའི་ངོ་ལ་གནད་འགག་འདི་དང་འདི་འདི་རེད་ཟེར་དེ་ནི་ངོ་སྤྲད་ནས་དེ་འདྲ་གི་རྣལ་མའི་གི་ཆོས་དེ་དེ་ནི་སློབ་མའི་གི་སེམས་ལ་ངོ་འཕྲོད་ནས་དེ་ཉམས་ལེན་བྱེད་འོང་དུས་ག་ལ་རྣལ་འབྱོར་ཟེར་བ། དེ་གཉིས་ཐ་དད་དུ་མ་གྲུབ་པ། ད་འཁོར་བའི་གི་སེམས་དེ་དང་མྱང་འདས་ཀྱི་སེམས་དེ་གཉིས་ཐ་དད་དུ་མ་གྲུབ་པ། གནས་ལུགས་གཅིག་ཏུ་བབས་སོང་བའི་དེ་རེད་འདུག་བ། རྣལ་འབྱོར་པ་དེ་འདུག་བ། ད་དེ་ནས་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་ཚད་མེད་པའི་སྙིང་རྗེ་ཆེན་པོ་སྐྱེས་ནས། ད་རང་དེ་ནས་ཕྱག་རྒྱ་ཆེན་པོའི་གནས་ལུགས་མངོན་སུམ་དུ་རྟོགས་འོང་དུས་སྒང་ལ་དེ་ལམ་ལ་ཆ་བཞག་ན་ཡང་ཅིག་ས་བརྒྱད་པ་དགུ་པ་དུ་བ་10་པ་དུ་བ་སླེབས་དུས་སྒང་དེ་ནས་སེམས་ཅན་ལ་སྙིང་རྗེ་ཆེན་པོ་ཞེ་པོ་ཅིག་སྐྱེ་གི་ཡོད་ད་ཡོད་ས་རེད་བ། མཉམ་བཞག་གི་མཉམ་པར་བཞག་པའི་གི་སེམས་དེའི་ངང་ནས་དེ་ནས་ཉོན་མོངས་གདོན་གྱིས་ཟིན་པའི་ཉོན་མོངས་གདོན་གྱིས་ཟིན་པའི་གི་དེ་ནས་སེམས་ཅན་ཚོ་ལ་བསམ་གྱིས་མི་ཁྱབ་པའི་སྙིང་རྗེ་ཆེན་པོ་སྐྱེ་དགོས་ཟེར། ད་ཞེས་གོང་དུ་གསུངས་པ་ནང་བཞིན་སྙིང་རྗེ་ཚད་མེད་པའི་སྙིང་རྗེ་ཆེན་པོ་སྐྱེས་ནས། འོ་དེ་འདྲ་གི་རྣལ་འབྱོར་པ་དེས་དེ་ནས་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་ཚད་མེད་སྙིང་རྗེ་ཆེན་པོ་འོ་སྐྱེས་ན། འོ་དེ་སྐྱེས་ན་དེ་ནས་དེ་རྣམས་ཀྱི་དོན་བྱ་བར་འདོད་པའི་གི་བློ་བྱུང་ནས་སོ། དེ་ནས་སེམས་ཅན་དེ་དག་གི་དོན་བྱ་བ་ལ་ད་ཐོགས་པ་མེད་པ། ད་ལྟ་ང་ཚོ་སེམས་ཅན་གྱི་དོན་བྱེད་དངོས་གནས་རང་ཉིད་ད་རྡོ་རྗེ་འཆང་དུ་གྱུར་ནས་སེམས་ཅན་གྱི་དོན་བྱས་ཏེ་རོ་གཅིག་གི་རྟོགས་པ་ཐོབ་དུས་དེ་གོ་ར་ཟེར་བ། དེ་མ་ཐོབ་བར་དུ་ཅིག་ང་ཚོ་ཆོས་བཤད་ཅིག་གང་ཅིག་ཆོས་གྲོགས་འདྲ་ཞིག་ཅིག་འབོད་སྐུལ་བྱེད་ཡ་གཅིག་གིས་གཅིག་ལ་ཡང་རོགས་བྱེད་ཡ་འདྲ་ཞིག་མ་གཏོགས། བླ་མ་དང་སློབ་མའི་གི་འདུ་ཤེས་དེ་དངོས་གནས་ཁག་པོ་ཡིན་ས་རེད། བླ་མ་དེ་རོ་གཅིག་དུ་མའི་རྟེན་འབྲེལ་དེ་རྟོགས་འོང་དུས་གང་དེ་ནས་བླ་མ་དེ་མཚན་ཉིད་ལྡན་པ་ཆགས་ནས་བླ་མ་དེ་གིས་དེ་ནས་སློབ་མ་ཚོ་ལ་དེ་ནས་ཆོས་གསུང་འོང་དུས་གང་ལ་དེ་ནས་དཔེ་མཐུ་དང་ནུས་པ་དེ་ནས་ནོར་འཁྲུལ་མེད་པ་མེད། དེ་མ་གཏོགས་བླ་མ་མཚན་ཉིད་མ་ལྡན་ན་སློབ་མ་འཕྲོ་བརླག་བཏང་གི་ཡོད་རེད་ད། སློབ་མ་དེ་ཆོས་ལ་ཡོད་མཁན་ཚང་མ་དེ་ནི་ཅིག་ལོག་ལྟ་སྐྱེ་ཡ་ལ་སོགས་པ་དང་ཅིག་བློ་ཕྱིན་ཅི་ལོག་པ་སྐྱེ་ཡ་ལ་སོགས་པ་མང་པོ་ཅིག་ཆགས་ནས་སློབ་མ་མང་པོ་ཅིག་འཕྲོ་བརླག་འགྲོ་གི་ཡོད་རེད། བླ་མ་ཁོ་རང་དཔེ་སྐུ་ལས་ཁག་པོ་ཡོང་གི་ཡོད་རེད། དཔེ་བླ་མ་ཁོ་རང་སྐུ་ལས་ཁག་སློབ་མ་འཕྲོ་བརླག་འགྲོ་དཔེ་མང་པོ་འགྲོ་གི་ཡོད་ས་རེད། ད་དེ་དཔེ་ཡག་པོ་ཞེ་པོ་གསུངས་འདུག་བ། རྗེ་བཙུན་མི་ལས་ཀྱིས་གསུངས་ཡོད་རེད་ཟེར་འདུག་ཅེས་རོ་གཅིག་རྟོགས་པ་མ་ཐོབ་བར་དུ་སེམས་ཅན་གྱི་དོན་བྱས། དེ་འདྲ་ཅིག་བྱེད་རྒྱུ་མ་རེད། དེ་འདྲ་འོ་དེ་དེ་འདྲ་རང་བཞིན་དེ་ཡིན་དུས་གང་དེ་རྣམས་ཀྱི་དོན་བྱ་བ་དེ་ནི་འདོད་པའི་བློ་བྱུང་ནས་སོ། དེ་ནི་འོ་སེམས་ཅན་གྱི་དོན་བྱ་བ་ད་སེམས་ཅན་གྱི་དོན་མ་བྱས་འགྲིག་ས་མ་རེད། འོ་དེ་དེ་མཉམ་པར་བཞག་པ་དེ་ཉིད་ལ་དུ་བ་རྒྱུན་ཆད་མེད་པར་ཉམས་སུ་བླངས་པ་འབའ་ཞིག་གིས་དུ་བ་ད་ད་ལྟའི་གི་དེ་ནི་རྗེས་ཐོབ་དང་མཉམ་བཞག་གཉིས་འདྲེས་ནས། རོ་གཅིག་རོ་གཅིག་སུ་ད་འཁོར་འདས་རོ་གཅིག་ད་ཞིག་གི་གཉིས་མེད་གཉིས་མེད་གཉིས་མེད་སུ་སོ། འཁོར་འདས་གཉིས་མེད། སྣང་སྟོང་དབྱེར་མེད། ད་དེ་འདྲའི་གི་ཚང་མ་རོ་གཅིག་གི་དེ་ནི་གནས་ལུགས་རྟོགས་པ་དེ་རྟོགས་འོང་དུས་གང་ལ་དེ་ནི་མཉམ་པར་བཞག་པ་དེ་ཉིད་ཀྱིས་དུ་བ་དེ་མཉམ་པར་བཞག་པ་ལ་མཉམ་པར་བཞག་པ་ལ་མཉམ་བཞག་མི་མངའ་བ་མཉམ་པར་མ་བཞག་པ་མི་མངའ་བ་གསུང་བ་རེད། དེ་ག་ལ་ཚུལ་གྱིས་རང་ཉིད་མཉམ་བཞག་དེ་ཉིད་ཀྱིས་དེ་ནི་སེམས་ཅན་ཐམས་ཅད་སྨིན་པ་དང་གྲོལ་བར་འགྱུར་ཏེ་དུ་བ། སེམས་ཅན་མ་སྨིན་པ་རྣམས་སྨིན་པར་བྱེད་པ་དང་དེ་ནི་མ་གྲོལ་བ་རྣམས་གྲོལ་བར་བྱེད་པ། དང་པོ་རྒྱུད་མ་སྨིན་པ། ཉོན་མོངས་པའི་གཞན་དབང་དུ་ཡོད་དེ་ངས་དོན་དུ་དེ་ནི་ཡང་སྨིན་གྱི་ཆོས་དེ་ད་ཇི་ལྟར་མདོ་མཚན་ཉིད་ཐེག་པ་དང་ད་བློ་ལྡོག་རྣམ་བཞི་ལ་སོགས་པ་དང་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ལ་སོགས་པ་དེ་འདྲ་གི་རྒྱུད་སྨིན་པར་བྱས། དེ་ནས་གསང་སྔགས་ཀྱི་དབང་གིས་སྨིན་པར་བྱས། འོ་ད་སྨིན་པར་དང་དེ་ནས་ཡང་དེ་ནས་འཁོར་བ་ལས་གྲོལ་ཏེ་སངས་རྒྱས་གོ་འཕང་ས་ལ་འགོད་ཐུབ་ཀྱི་ཡོད་རེད། སྨིན་པ་དང་གྲོལ་བར་འགྱུར་ཏེ། དེ་ལྟར་འགྲོ་བའི་དོན་བྱེད་པའི་བློ་བྱུང་ན་ད་དེ་འདྲ་གི་གང་ཟག་ད། ལམ་མཐོ་པོ་ལས་དེ་ངས་དུས་ཚོད་ས་བརྒྱད་པ་དགུ་པ་10་པ་དེ་ལ་སོགས་པ་དེ་ལས་དེ་ངས་དེ་བློ་བྱུང་ན་དེ་ནི་སོར་མོ་བཅུ་བྲང་ཐོག་ཏུ་བཏང་ནས་ད་རང་གི་སོར་བཅུ་པའི་བྲང་ལ་ཚུར་བཞག་ནས་ད་ག་རེ་སེམས་ཅན་གྱི་དོན་རང་གི་དགེ་སྦྱོར་གྱིས་བྱེད་དམ་ད་སེམས་ཅན་གྱི་དོན་དེ་ག་འདྲ་བྱེད་དགོས་འདུག་སེམས་ཅན་གྱི་དོན་བྱེད་དགོས་ཀྱི་འདུག་ད་སེམས་ཅན་དེ་དག་ད་ཅི་གོང་དུ་སོང་བ་ནང་བཞིན་བྱས་ནས་སེམས་ཅན་ད་དེ་དག་ཐམས་ཅད་དཔེ་སྡུག་བསྔལ་གྱིས་མནར་ནས་དངོས་སུ་ལུས་ལ་སྡུག་བསྔལ་དཔེར་ན་དམྱལ་བ་ལྕགས་སྲེག་གི་ས་གཞི་གི་དེ་ལུས་ལ་མེ་འབར་བ། གྲང་བའི་གི་དེ་འཁྱག་པ་དང་གྱུར་པ། ཚ་གྲང་གི་སྡུག་བསྔལ། ཡི་དྭགས་ལ་དེ་ནི་ལུས་ལ་དེ་ནི་ཟ་རྒྱུ་དང་འཐུང་རྒྱུ་མེད་པའི་དེ་ནི་དེ་བཀྲེས་སྐོམ་གྱི་སྡུག་བསྔལ། དུད་འགྲོ་དེ་ནི་ཕན་ཚུན་གཅིག་གིས་གཅིག་ཟ་བ་དང་གླེན་ཞིང་གཏི་མུག་པའི་སྡུག་བསྔལ། ད་དེ་འདྲ་གི་དེ་མཐོང་ནས་དེ་ནི་ད་ག་ནང་བཞིན་མིའི་སྡུག་བསྔལ། ལྷ་ཡི་སྡུག་བསྔལ། ལྷ་མ་ཡིན་གྱི་སྡུག་བསྔལ་དེ་གི་དེ་མཐོང་ནས་དེ་དཔེ་བཟོད་གླགས་མེད་པའི་སྙིང་རྗེ་ཆེན་པོ་སྐྱེས། འོ་ད་དེ་འདྲ་ག་རེ་སེམས་ཅན་གྱི་དོན་རང་གི་ དེ་ད་དེ་འདྲའི་གི་སེམས་ཅན་དོན་དེ་ག་འདྲ་བྱེད་དགོས་རེད། ངས་དགེ་སྦྱོར་གྱིས་བྱེད་དམ། དེ་ལ་ལོགས་སུ་གྱུར་པ་ཅིག་བྱེད་སོགས་རང་གི་དགེ་སྦྱོར་གྱིས་བྱེད་དམ། དགེ་སྦྱོར་མ་ཡིན་པས་བྱེད། བདེན་པས་བྱེད་དམ་རྫུན་པས་བྱེད། ཅིག་ཡང་དག་པའི་ལམ་བསྟན་ནས་བདེན་པ་བཞི་ལ་སོགས་བདེན་པ་བཞི་ལ་སོགས་པའི་ལམ་དེ་ག་དེ་བསྟན་ནས་ཡང་སེམས་ཅན་ལ་ཕན་བཏགས་དགོས་རེད་དམ། མགོ་སྐོར་བཏང་ནས་རེད་བ། ལྷ་ཡོད་རེད། འདྲེ་ཡོད་རེད། ཕ་ཡོད་ཕོ་རྒྱུགས་སུ་ད་དེ་འདྲས་བྱས་རེད་བ། ཨོ་དེ་འདྲས་ཅིག་བྱས་ག་རེ་བྱས་སུ་མགོ་སྐོར་བཏང་ནས་ག་རེ་བྱས་ཟེར་བ། བདེན་པས་བྱེད་དམ་རྫུན་པས་བྱེད། མཉམ་བཞག་གིས་བྱེད་དམ། རྗེས་ཐོབ་ཀྱིས་བྱེད་ཟེར་བ། དེ་སེམས་ཅན་གྱི་དོན་དེ་མཉམ་བཞག་གིས་སེམས་ཅན་གྱི་དོན་བྱེད་དགོས་རེད་དང་རྗེས་ཐོབ་ཀྱིས་བྱེད་དགོས་རེད། ད་དུ་བྱས་ནས་བྱེད་དམ་སྙམ་པ་ལ་སོགས་པ་ཟེར་ན། ལ་སོགས་པའི་བསམ་པ་ལུང་དང་རིགས་པ་མང་པོས་ཁོང་དུ་ཆུད་པར་བྱེད་དོ། དེ་སྟོན་པ་རྫོགས་པའི་སངས་རྒྱས་ཀྱི་བཀའ་ནས་ག་འདྲ་གསུངས་འདུག་དེ་ནས་བརྒྱུད་པའི་བླ་མ་རྣམས་ཀྱིས་ག་འདྲ་གསུངས་འདུག་གནས་ལུགས་དེ་ག་འདྲ་རེད་དོ། དེ་རིགས་པས་རང་གིས་བརྟགས་ཤིང་དཔྱད། བསམ་བློ་སོ་སོའི་བསྡད་སར་སོ་སོ་བསྡད། དེ་ནས་བསམ་བློ་དུ་བཏང་། གཟབ་གཟབ་བྱེད་གསུང་བ་ད་དཔེ་གལ་ཆེན་པོ་རེད་གསུང་བ་དེ། ལས་སླ་པོ་མ་རེད་གསུང་བ་དེ་རེད་བ། ཟེར་ཁོང་དུ་ཆུད་པར་བྱས་ནས། ད་གཉིས་སུ་མེད་པའི་རང་གི་དགེ་སྦྱོར་དུ། གཉིས་སུ་མེད་པའི་རང་གི་དགེ་སྦྱོར། རྒྱུན་ཆད་མེད་པར་བསྐྱང་བ་དེ། དེ་བྱས་ནས་གཉིས་སུ་མེད་པའི་རང་གི་དགེ་སྦྱོར་རྒྱུན་ཆད་དུ་བསྐྱང་བ་དེ། དེ་ནི་སེམས་ནང་ལ་ཤེས་ཀྱི་རེད་གསུང་བ་རེད། ཆོས་ཐམས་ཅད་དེ་སེམས་ཅན་གྱི་དོན་དེ་མཉམ་བཞག་སྒོ་ནས་སེམས་ཅན་གྱི་འགྲོ་དོན་བྱེད་པ། འོ་དང་། དེ་ནས་རང་གི་དགེ་སྦྱོར་གྱི་སྒོ་ནས་སེམས་ཅན་གྱི་དོན་བྱེད་པ། ཆོས་ཐམས་ཅད་དེ་ནི་གནས་ལུགས་ག་འདྲ་ཡིན་པ་བདེན་པར་ཤེས་ནས་སེམས་ཅན་གྱི་དོན་བྱེད་པ་དེ་ཚོ་ཡག་པོ་ཤེས་ཀྱི་རེད་གསུངས་ཡོད་པ། ད་བསྐྱང་བར་བྱའོ་གསུངས་པ། ད་དེ་འདྲའི་མཉམ་བཞག་གཅིག་པུ་ག་བསྡད་བཞག་ན་འགྲིག་གི་རེད་པས། ཡང་དེ་དོགས་སློང་ཡོང་འདུག་ག་འོ་ན་འདི་འབའ་ཞིག་ཡིན་གྱི། གཞན་གྱི་དོན་ཕུན་སུམ་ཚོགས་པ་གྲུབ་པར་མི་བྱའམ་ཞེ་ན། ད་མཉམ་བཞག་གཅིག་པུ་བསྡད་ནས་དེ་ནས་ཡང་སེམས་ཅན་གྱི་དོན་བྱེད་དགོས་རེད་དམ། ཡང་དེ་ལས་ལོགས་སུ་གྱུར་པ་ཅིག་གཞན་པ་བྱེད་ཡ་ཡོད་རེད་ཡོད་མ་རེད། ཡང་བརྟག་དཔྱད་བཏང་གསུངས་པ་འདུག་ག་གཞན་གྱི་དོན་ཕུན་སུམ་ཚོགས་པ་གྲུབ་པར་མི་བྱའམ་ཞེ་ན། དེ་ནི་ཡང་མི་ལ་ཕར་ཆོས་བཤད་རེད་བ། དེ་ནི་བསླབ་བྱ་བརྒྱབ། ཚོགས་བསགས་སྒྲིབ་སྦྱང་གི་དེ་ནི་ཆོས་དེ་ཚོ་ཕར་བཤད་ནས། དེ་འདྲའི་བྱེད་དགོས་མ་རེད་པས། མཉམ་བཞག་གཅིག་པུ་བྱས་ཏེ་འགྲིག་གི་རེད་པས་ཟེར་ན། ད་དེ་མཉམ་བཞག་བྱས་ཏེ་ཡག་པོ་རེད། མ་རྩ་དེ་རེད། མཉམ་བཞག་དེའི་རྩིས་དང་མ་བྲལ་བའི་སྒོ་ནས་དེ་ནི་གཞན་ལ་ཆོས་བཤད་ཡ་ལ་སོགས་པ་ད་ཐབས་ཤེས་མང་པོ་ཡོད་རེད་གསུང་གི་ཡོད་རེད། ད་མི་བྱ་ཞེ་ན། འདི་ལྟར་ཕྱོགས་བཅུ་དུས་གསུམ་ན་གཤེགས་ཤིང་བཞུགས་པའི་བྱང་ཆུབ་སེམས་དཔའ་ཆེན་པོ་རྣམས་ཀྱིས་ཀྱང་མཉམ་པར་བཞག་པ་ཞི་བའི་གནས་སུ་བསམ་གཏན་འབའ་ཞིག་མཛད་པས་སོ། སྔོན་གྱི་ལོ་རྒྱུས་མང་པོ་ཡོད་རེད་གསུང་བ། ཕྱོགས་བཅུ་དུས་གསུམ་ན་དེ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་མང་པོ་དེ་ནི་དཔེ་ཞི་བའི་ནགས་ཚལ་ལ་བཞུགས་ནས་རང་ཉིད་མཉམ་བཞག་འབའ་ཞིག་ཟེར་དེ་འདྲའི་བཞུགས་ནས་དེ་འདྲ་བྱུང་བ་རེད་ཟེར་བ། མཉམ་པར་བཞག་པ་གནས་སུ་བསམ་གཏན་འབའ་ཞིག་མཛད་པས་རང་དོན་དང་གཞན་དོན་ཕུན་སུམ་ཚོགས་པའི་དེ་ནི་སངས་རྒྱས་ཐོབ་པར། དེ་འདྲ་གཅིག་པུ་བྱས་པས་སངས་རྒྱས་ཐོབ་པར་མ་གསུངས། དེའི་སངས་རྒྱས་དེ་འདྲའི་གཙོ་བོ་ད་ལྟ་ཞུས་པ་ནང་བཞིན་བྱས་མཉམ་བཞག་དེ་ད་མ་རྩ་དེ་རེད། རྩ་བ་ཆེན་པོ་དེ་གཞི་ལ་བཞག་ནས་དེ་གི་སེམས་ཅན་དོན་བྱེད་རྩ་བ་དེ་རེད། དེ་ཡོད་པའི་ཐོག་ལ་དེ་ནི་སེམས་ཅན་གྱི་འགྲོ་དོན་ཕར་ཚུར་ཕེབས་དགོས་རེད་གསུང་བ་རེད། རང་དོན་དང་གཞན་དོན་ཕུན་སུམ་ཚོགས་པའི་སངས་རྒྱས་ཐོབ་པར་མ་གསུངས་ཏེ། ཕལ་ཆེར་རང་གི་ལུས་དང་སྲོག་ལ་དེ་ནི་ཆགས་པ་དང་རང་གི་དགེ་སྦྱོར་དང་བསམ་གཏན་དང་ཏིང་ངེ་འཛིན་ལ་ཏིང་ངེ་འཛིན་རོ་ལ་དེ་ནི་ཆགས་ནས་བོགས་ཐོན་པ་ཤིན་ཏུ་དཀའ་བར་དགོངས་ནས། ད་དེ་འདྲའི་ཡང་རང་ཉིད་གཅིག་པུ་ཅིག་ཞི་བའི་ནགས་ཚལ་ལ་འབའ་ཞིག་བཞུགས་བསྡད་ན་དེ་རང་གི་ཏིང་ངེ་འཛིན་ལ་ཆགས་པ་དང་རང་གི་བདེ་བ་ལ་ཆགས་པ་དེ་སྐྱོན་དེ་ཡོང་གི་རེད་གསུངས་འདུག་ཨ། རང་གི་ལུས་དང་སྲོག་ལ་ཆགས་པ། ད་ང་ཕྱི་ལོགས་ཕྱིན་ན་ངའི་ལུས་ལ་ན་ཚ་ཡོང་གི་རེད། ད་ཅིག་ཅིག་སྲོག་ལ་ཉེན་ཁ་ཡོང་གི་རེད་ཟེར་དེར་བྱས་ཏེ་རང་གི་སྲོག་དང་ལུས་ལ་ཆགས་ནས་དེ་འདྲའི་བཞུགས་མཁན་དེ་འདྲ་ཡོད་རེད་གསུངས་པ་རེད། རང་གི་དགེ་སྦྱོར་ད་ང་དེ་དགེ་སྦྱོར་ཐུན་ཆག་ན་འགྲིག་གི་མི་འདུག་ཟེར་ཅིག་ཡོང་འདྲ་ཡོང་གི་རེད། ད་ང་ཐུན་དེ་མ་ཆད་པ་བྱེད་དགོས་རེད་ཟེར། དེ་འདྲའི་རང་གི་དགེ་སྦྱོར་ལ་སེམས་ཆགས་པ་དེ་འདྲ་ཡོང་གི་རེད་གསུངས་པ་རེད། དགེ་སྦྱོར་དང་རེད་བ། རང་གི་བསམ་གཏན་ཏིང་ངེ་འཛིན་ལ་སེམས་ཆགས་པ། འོ་དེ་བ་ཏིང་ངེ་འཛིན་གྱི་རོ་ལ་ཆགས་ནས་དེ་ནས་བོགས་ཐོན་པ་དེ་འདྲ་ཆགས་སོང་ན་བོགས་འདོན་ཡོང་བ་དེ་ཁག་པོ་རེད་གསུངས་པ་རེད། ཡིན་ད་མཉམ་བཞག་འདྲེས་མ་བྱས། ད་མཉམ་བཞག་དངོས་གནས་མ་ཐོབ་བར་དུ་དེ་འདྲ་དགོས་ཀྱི་ཡོད་རེད། འོ་དེ་བྱས་ནས་དེ་ནི་ཐོབ་པ་ཤིན་ཏུ་དཀའ་བ་དགོངས་ནས། དེ་ནས་སྤྱོད་པ་བྱ་བ་གསུངས་པ། དེ་ནས་བྱང་ཆུབ་སེམས་དཔའི་སྤྱོད་པ་བྱ་བ། སེམས་ཅན་གྱི་དོན་ལ་དེ་ནས་ཕར་ཚུར་ཕེབས་ནས་ཡང་ཆོས་གསུང་རྒྱུ། སྦྱིན་པ་གཏོང་རྒྱུ། དེ་འདྲའི་གི་དེ་ནས་དཔེ་མཛད་པ་འཕྲིན་ལས་ད་ལྟ་རྒྱུད་བླ་མ་ནས་གསུངས་པ་ནང་བཞིན་བྱས་ནས། དེ་ནས་རྒྱལ་ཆེན་ལྔ་སྡེ་ཚངས་པ་དང་། ཉི་མ་ནོར་བུ་རིན་ཆེན་བཞིན། དེ་ནས་ཅིག་འབད་རྩོལ་མེད་པའི་སྒོ་ནས་སེམས་ཅན་གྱི་དོན་ད་གང་ལ་གང་ཐུབ་བྱས་ནས། དེ་ནས་ཤེས་བྱ་སྲིད་ཞི་སངས་རྒྱས་བྱ་བ་བྱེད་ཟེར་བ། འོ་ད་དེ་འདྲའི་སྤྱོད་པ་བྱ་བར་གསུངས་པ་དང་། ཡང་འདི་ལྟར་བྱང་ཆུབ་སེམས་དཔའ་འདི་དཔེ་ལུང་འདི་དཔེ་འདི་རེད། ད་འདི་རེད། བྱང་ཆུབ་སེམས་དཔའ་མེ་ཏོག་ཟླ་མཛེས་ཤིང་ནགས་དཀྱིལ་ལ་གཅིག་པུ་མ་བཞུགས་ནས། དེ་ནས་མར་གྲོང་ལ་ཕེབས་ནས་སེམས་ཅན་གྱི་དོན་མཛད་པའི་ཚུལ་གྱི་ད་ལོ་རྒྱུས་གཅིག་འདི་དཔེ་ཡག་པོ་ཡོད་རེད་རོ། ད་ང་ཚོ་སྤྱོད་འཇུག་ནང་ལ་ཡོད་པ། དེ་ལ་མེ་ཏོག་ཟླ་མཛེས་ཀྱིས་ཟེར་བ། འོ་ད་རང་གི་ཏིང་ངེ་འཛིན་ལ་མ་བཞག་པ་བྱས་ནས། དེ་ནས་རྒྱལ་པོ་དཔའ་བྱིན་གྱི་དེ་ནས་ཕོ་བྲང་ལ་ཕེབས་ནས་ཆོས་གསུང་བའི་ལོ་རྒྱུས་དེ་ཡོད་པ། འོ་དེ་ཡིན་དུས་བྱང་ཆུབ་སེམས་དཔའ་མེ་ཏོག་ཟླ་མཛེས། འོ་ཀུན་ཏུ་བཟང་པོའི་ནགས་ཚལ་དམ་པ་ན། བྱང་ཆུབ་སེམས་དཔའ་དེ་ནི་ཁྲི་འདུག་པ། བྱང་ཆུབ་སེམས་དཔའི་ད་འཁོར་ཁྲི་ཚོ་ཡོད་རེད། ད་ཁྲི་ཚོགས་དང་བཅས་པ་བསམ་གཏན་དང་། ཏིང་ངེ་འཛིན་དང་རྣམ་པར་ཐར་པའི་རྩེ་ཞིང་བཞུགས་པ། དེ་ནི་བསམ་གཏན་དང་ཏིང་ངེ་འཛིན་དང་དེ་ནི་རྣམ་པར་ཐར་པ། ད་ཟད་པར་མེའི་ཏིང་ངེ་འཛིན། ཟད་པར་ཆུའི་ཏིང་ངེ་འཛིན་ལ་སོགས་པ་དེ་འདྲ་གི་ཏིང་ངེ་འཛིན་ཚོ་ལ་དེ་ནི་དཔེ་རྩེ་ནས་རོལ་རྩེད་དེ་ནི་གནང་ནས་བཞུགས་ནས། འོ་དེ་དེ་ལ་བཞུགས་ཐུབ་ཡོད་རེད། བཞུགས་པ་ལ། ད་འདི་ང་ཚོ་དྭགས་པོ་རིན་པོ་ཆེ་གི་རྣམ་ཐར་བསྟོད་པ་ན་ཡོད་པ། མེ་ཏོག་ཟླ་མཛེས་པདྨའི་བླ་མ་དང་། ཐུབ་པའི་སྤྱན་སྔར་ཟླ་འོད་གཞོན་ནུར་གྱུར། གངས་རིའི་ཁྲོད་དུ་དགེ་སློང་ཚོགས་མཆོག་རྒྱལ་བས་ལུང་བསྟན་ཁྱོད་ལ་ཕྱག་འཚལ་ལོ། སོགས་ད་དེ་བྱང་ཆུབ་དྭགས་པོ་རིན་པོ་ཆེ་གི་ད་དེ་གི་བསྐྱེད་རིམ་སུ་ག་ཚོད་རེད། ད་སྐུའི་ཕྲེང་བ། སྐྱེ་ཕྲེང་དེ་ད་སྔོན་གྱི་དུས་སུ་བྱང་ཆུབ་སེམས་དཔའ་མེ་ཏོག་ཟླ་མཛེས་ཟེར་འདི་ཡི་སྐུ་དེ་དུས་སྐུ་སྐྱེ་བ་བཞེས་པ་ཡིན་པ་རེད། འོ་དེ་བཞུགས་པ་ལ་སེམས་ཅན་དཔག་ཏུ་མེད་པ་ཁོ་རང་ཉིད་ཀྱི་རྐྱེན་དང་འཕྲད་ན་ནི། བླ་ན་མེད་པའི་བྱང་ཆུབ་ལས་ཕྱིར་མི་ལྡོག་པ་མི་ལྡོག་ཅིང་སངས་རྒྱས། ཁོ་རང་ཉིད་ཀྱི་ཁོ་རང་གི་རྐྱེན་དང་མ་འཕྲད་ན་ནི། ངན་སོང་གསུམ་དུ་འགྲོ་བ་མངོན་པར་ཤེས་པས་གཟིགས་ཤིང་ཟེར་བ། དེ་ནི་ཐུགས་རྗེ་ཆེན་པོས་མ་བཟོད་ནས་བསམ་གཏན་དང་ཏིང་ངེ་འཛིན་གྱི་དགའ་བ་དང་གནས་དགོན་པ་རྒྱང་གྲགས་གཅིག་ལ་དགོན་པ་ཟེར་བ། གཞུ་འདོམ་500་ལ་དགོན་པ་ཟེར་གྱི་རེད། འོ་ད་དེ། འོ་དེ། དེ་དུས་གང་ད་ཏིང་ངེ་འཛིན་གྱི་དགའ་བདེ་དང་དགོན་པ་དང་འཁོར་དུ་འདི་བྱང་ཆུབ་སེམས་དཔའ་ཁྲི་ཚོ་ཡོད་རེད། འཁོར་དང་བཅས་པ་བོར་ཏེ། ད་དེ་ཚོ་ལ་ཆགས་ཞེན་མེད་པ། འཛིན་པ་མེད་པ། རང་གི་ཏིང་ངེ་འཛིན་ལ་མ་ཆགས་པ། གནས་དགོན་པ་ཀུན་ཏུ་བཟང་པོའི་ནགས་ཁྲོད་དེ་ལ་སེམས་མ་ཆགས་པ། འོ་ད་བྱས་ནས་དེ་ག་འདྲ་རེད་ཟེར་ན། དེ་གསུངས་པ་ནང་བཞིན། དེའི་ལུང་པ་དེའི་གི་ད་རྒྱལ་པོ་དཔའ་བས་བྱིན་ཟེར་མཁན་དེའི་འཁོར་ད་ལུང་པ་དེའི་གི་མི། རྒྱལ་པོའི་གི་ཕོ་བྲང་དང་ལུང་པ་དེ་མི་དེ་དག་ཐམས་ཅད་ད་བྱང་ཆུབ་སེམས་དཔའ་མེ་ཏོག་ཟླ་མཛེས་ཁོ་རང་དེའི་གྲོང་ལ་མར་ཕེབས། སེམས་ཅན་དེ་དག་ཐམས་ཅད་ལ་ཆོས་གསུངས་བྱས་ན། དེ་དག་ཐམས་ཅད་ཅིག་ཐར་པའི་ས་བོན་ཐེབས་པ། དེ་ནི་འཁོར་བ་ལས་ཐར་ཏེ་དེ་ཡང་འབྲས་བུ་མྱ་ངན་ལས་འདས་པའི་འབྲས་བུ་ཐོབ་པའི་གི་དེ་ནི་དེ་འདྲའི་གི་དེ་ནི་རྒྱུ་འབྲས་མངོན་སུམ་དུ་གཟིགས་པ། དྭགས་པོ་རིན་པོ་ཆེ་ཟེར་ད་མེ་ཏོག་ཟླ་མཛེས་དེ་མ་ཕེབས་ན་སེམས་ཅན་དེ་དག་ཐམས་ཅད་དེ་ནི་ཆོས་ཀྱི་སྐལ་བ་དང་བྲལ་བ། ཡིན་དུས་གང་ལ་དེ་ནི་ཆོས་དགེ་སྡིག་བླང་དོར་སྟོན་གྱི་མེད་དུས་དེ་ནི་རང་ངང་ངམ་ཤུགས་ཀྱིས་དེ་ནི་སྡིག་པའི་གི་ཉོན་མོངས་པའི་གཞན་དབང་དུ་མར་སོང་ནས་དེ་ངན་སོང་གསུམ་ལ་མར་ལྷུང་འགྲོ་བ་དེ་ད་ཁོང་མངོན་སུམ་དུ་གཟིགས་པ་རེད། ད་ཏིང་ངེ་འཛིན་མངོན་སུམ་དུ་གཟིགས་ཡོང་དུས་གང་ལ་ད་རང་གི་ཞི་བདེ་དེ་གའི་ཕར་བཞག་རང་ཏིང་ངེ་འཛིན་ད་ཏིང་ངེ་འཛིན་གྱི་རོ་ལ་གནས་དུས་གང་ལ་སེམས་བདེ་སིང་ངེ་དཔེ་སྐྱིད་པོ་ཡོད། ད་ཉིན་མཚན་ངོ་ཤེས་ཀྱི་ཡོད་མ་རེད། ད་ཏིང་ངེ་འཛིན་དེ་ཐོབ་དུས་ཉིན་མཚན་ངོ་མ་ཤེས་པའི་ངང་ལ་ད་དེ་ནས་གནས་ཐུབ་ཀྱི་ཡོད་རེད། ད་ཙོང་ཙོང་ཕར་བཞག་བྱང་ཆུབ་སེམས་དཔའ་འཁོར་ཁྲི་ཚོ་དེ་ག་དེ་ཕར་བཞག་འོ་དེ་འདྲ་བྱས་ནས་དེ་ནས་བཅས་པ་བོར་ཏེ་ཟེར་བ། རྒྱལ་པོས་གསོལ་བ་ཟེར་བ་དེ་གཅིག་པུ་མ་རེད། ད་དེ་འདྲ་གི་རྐྱེན་ལ་བརྟེན་ནས་ཁོང་གི་ཆོས་དཔེ་ཅིག་རྒྱ་ཆེན་པོ་ཅིག་གསུངས་འདུག་ལ། དེ་ནས་ཁོ་རྒྱལ་པོའི་འཁོར་དེ་དག་ཐམས་ཅད། རྒྱལ་པོའི་གི་བཙུན་མོ། རྒྱལ་པོའི་གི་བློན་པོ། འབངས་མི་སེར་དེ་དག་ཐམས་ཅད་དེ་ནས་མེ་ཏོག་ཟླ་མཛེས་ལ་གུས་ཞབས་བྱེད་ཀྱི་ཡོད་རེད། གུས་ཞབས་བྱས། རྒྱལ་པོ་ལ་དེ་ནས་དོ་སྣང་བྱེད་ཀྱི་མེད་པ་རེད། དེ་ནས་རྒྱལ་པོ་དེའི་ཕྲག་དོག་གིས་དེ་ནས་བྱང་ཆུབ་སེམས་དཔའ་ད་བཀྲོངས་ཀྱི་ཡོད་རེད། དེ་བཀྲོངས་ཀྱི་ཡོད་པ་དེ་ཁོང་གིས་མཁྱེན་གྱི་ཡོད་རེད་ད། ཡིན་ན་ཡང་ད་དེ་ཕར་སྲོག་དེ་ཕར་བློས་བཏང་འདུག་ཨ། རྒྱལ་པོས་གསོད་པར་ཤེས་ཀྱང་། དེ་ནས་རྒྱལ་པོ་ད་རྒྱལ་པོ་དཔའ་བས་བྱིན་འདུག་ཨ། དེ་རྒྱལ་པོ་དེ་མིང་ལ་རྒྱལ་པོ་དཔའ་བས་བྱིན་གྱིས་དེ་ནས་ཕོ་བྲང་རིན་ཆེན་ལྡན། ཕོ་བྲང་དེ་མིང་ལ་ཕོ་བྲང་རིན་ཆེན་ལྡན་དུ་དེ་ནས་བདག་ཉིད་ཆེན་པོས་དེ་ནས་ཆས་པ་ལ་ཟེར་ནས་མཉམ་མེད་ད་ལྟ་བྱང་ཆུབ་སེམས་དཔའ་མེ་ཏོག་ཟླ་མཛེས་ད་དངོས་སུ་དེ་ཕེབས་པ་རེད། ད་ཆས་པ་ལས་སོ། བྱང་ཆུབ་སེམས་དཔའི་འཁོར་དེ་རྣམས་ཀྱི་ཞབས་ཀྱི་དྲུང་དུ་སོ་བྱ་ཞིང་། དེ་ནས་འགྲེ་ལྡོག་འགྲེ་ལྡོག་ཅིང་ངུ་མོས་ཀྱི་སྒྲས། གདོང་མཆི་མ་དང་བཅས་པའི་གསོད་ཀྱིས་དོགས་ནས་འཇིགས་ཏེ། ད་ཁོང་གིས་ད་འཁོར་བྱང་ཆུབ་སེམས་དཔའ་ཁྲི་ཚོ་དེ་དག་ད་ལྟ་མེ་ཏོག་ཟླ་མཛེས་མར་རྒྱལ་པོའི་ཕོ་བྲང་ལ་ཕེབས་འོང་དུས་ད་བྱང་ཆུབ་སེམས་དཔའ་འཁོར་ཁྲི་ཚོ་དེ་དག་ཐམས་ཅད་དེ་མེ་ཏོག་ཟླ་མཛེས་ཀྱི་དྲུང་དུ་ད་བཅར་ནས་ད་ཁྱོད་མ་ཕེབས་རོགས་གནང་། ད་འདི་སོ་བྱ་ཟེར་འདུག་བ། སྲོག་ལ་ཐུག་པ་ནང་བཞིན་གྱི་ད། ཅེས་ད་ཅིག་ངུས་འབད། ད་ཁྱོད་དེ་མ་ཕེབས་རོགས་གནང་ཟེར། ཁྱོད་ཕེབས་སོང་ན་དེ་ནི་ང་ཚོ་ལ་ཡང་བླ་མ་ཡོད་མ་རེད། ཆོས་སྟོན་མཁན་སྟོན་པ་ཡོད་མ་རེད། དེ་གཅིག་པོ་མ་རེད། ཁྱེད་རང་གི་སྐུ་སྲོག་ལ་ཉེན་ཁ་ཡོད་རེད། འོ་ད་དེ་འདྲ་ཞུས་ནས་འདུག་བ། དེ་གསོད་ཀྱིས་དོགས་ནས་འཇིགས་ཏེ་ཟེར་བ། གྲོང་ཁྱེར་དུ་མི་གཤེགས་པར་གསོལ་བ་བཏབ་པ་ལ། དེ་ལྟར་ཡང་ད་བྱང་ཆུབ་སེམས་དཔའ་མེ་ཏོག་ཟླ་མཛེས་ཀྱིས་གསུངས་ཡོད་པ་དེ་ལྟར་ཡང་ལུས་དང་སྲོག་ལ་ཆགས་པ་རྣམས་ནི་དེ་ནི་བརྟུལ་ཞུགས་གྲུབ་པ་སངས་རྒྱས་ཀྱི་རྣམས་ཀྱིས་མ་གསུངས་འདུག་བ། བརྟུལ་ཞུགས་གྲུབ་པ་སངས་རྒྱས་ཀྱི་ཆོས་བྱང་ཆུབ་སེམས་དཔའི་གི་ཉམས་ལེན་ད་གོང་ནས་གོང་དུ་ཡར་འཕེལ་བ་གི་དེ་ནི། འོ་ད་དེ་ཡོང་གི་མ་རེད་ས། བརྟུལ་ཞུགས་ནང་གི་མཆོག་ཏུ་གྱུར་པ་ཚུལ་ཁྲིམས་ཟེར་ཚུལ་ད་ལྟ་གོང་ཞུས་ན་ཡོད་པ། བརྟུལ་ཞུགས་སུ་ཉོན་མོངས་བཏུལ་ཞིང་ཡེ་ཤེས་ཀྱི་ལམ་ལ་ཞུགས་པ། དེ་འདྲ་བྱས་ནས་དེ་ནི་ལམ་གོང་ནས་གོང་དུ་ཡར་མཐར་ཐུག་སངས་རྒྱས་གོ་འཕང་ཐོབ་ཡ་ལ་དེ་ནུས་པ་ཡོང་གི་མ་རེད། དེ་སངས་རྒྱས་རྣམས་ཀྱིས་བརྟུལ་ཞུགས་གྲུབ་པ་དེ་འདྲ་གསུངས་ཡོད་མ་རེད། བརྟུལ་ཞུགས་གྲུབ་པར་སངས་རྒྱས་རྣམས་ཀྱིས་མ་གསུངས་པ་དང་། དེ་བཞིན་གཤེགས་པའི་བསྟན་པ་འཛིན་པ་རང་ཉིད་ལ་བབ་པ་དང་ད་དེ་དེ་ནི། ད་ལྟའི་གི་དེ་ནི་སངས་རྒྱས་པདྨའི་བླ་མའི་གི་ད་ཆོས་ཀྱི་འཁོར་ལོ་བསྐོར་ནས་བསྟན་པ་ཞིག་ཡིན་པ་རེད། ད་དེའི་བསྟན་པ་དེ་ད་འཛིན་པ་དེ་འཛིན་མཁན་དེ་ཁོ་རང་ཡིན་པ་བབས་ནས་ད་ངས་མ་བྱས་ན་སུས་བྱེད་དགོས་རེད་ཟེར་བ། གཞན་དག་བྱེད་མཁན་ཡོད་མ་རེད་ཟེར་ཕེབས་ནས་འགྲོ། དེ་བཞིན་གཤེགས་པའི་གི་བསྟན་པ་འཛིན་པ་རང་ཉིད་ལ་དེ་ནི་བབ་པར་མཐོང་བ་དང་། སྙིང་རྗེ་ཆེན་པོའི་གདུལ་བྱའི་དོན་མཐོང་བ་དང་། ད་སངས་རྒྱས་བསྟན་པ་འཛིན་པ་དང་། དེ་ནས་སེམས་ཅན་དེ་དག་ཐམས་ཅད། རྒྱལ་པོ་དཔའ་བས་བྱིན་གྱི་འཁོར་དེ་དག་ཐམས་ཅད་ད། འཁོར་བའི་སྡུག་བསྔལ་རྒྱ་མཚོ་ཆེན་པོ་ལས་སྒྲོལ་ཏེ་དེ་ནས་ཡང་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་ལ་ད་སྒྲོལ་ཐུབ་པ་ཅིག་མངོན་སུམ་དུ་གཟིགས་ནས། སྙིང་རྗེ་ཆེན་པོའི་གདུལ་བྱའི་དོན་མཐོང་བ་དང་། བདག་མེད་པའི་ཤེས་རབ་ཟབ་མོའི་གི་ཐུགས་སུ་ཆུད་པས་དེ་ནི་སེམས་ཅན་དཔག་ཏུ་མེད་པ་སྨིན་པ་དང་གྲོལ་བར་མཛད་པ་ལྟར་དུ་ད། བདག་མེད་པ་གནས་ལུགས་དེ་མངོན་སུམ་དུ་རང་གིས་མངོན་སུམ་རྟོགས་བསྡད་པ། འོ་དེ་ད་ད་ཞུས་པ་ནང་བཞིན་ས་བརྒྱད་པ་ཐོབ་དུས་སྒང་ལ་རོ་གཅིག་དུ་མའི་རྟོགས་པ་དེ་འཁྲུངས་དུས་སྒང་ལ་བདག་མེད་ཀྱི་གནས་ལུགས་མཐོང་དགོས་པ་རེད། གང་ཟག་གི་བདག་དང་ཆོས་ཀྱི་བདག་རང་བཞིན་གྱིས་མ་གྲུབ་པ་མངོན་སུམ་རྟོགས་ནས་བདག་མེད་པའི་དེ་ནི་ཤེས་རབ་ཟབ་མོ། ཤེས་རབ་ཟབ་མོ་ཐུགས་སུ་ཆུད་པས་སེམས་ཅན་དཔག་ཏུ་མེད་པ་སྨིན་པ་དང་གྲོལ་བར་མཛད་པ་ལྟར། ད་ལྟ་མཛད་པའི་ལོ་རྒྱུས་ཚོ་ཚང་མ་ད་དུང་མདོ་ཏིང་འཛིན་རྒྱལ་པོའི་ནང་ད་ཞིབ་ཅིང་ཕྲ་བ་ཡོད་རེད། ཞིབ་ཕྲ་དེ་ང་ཚོ་ལུང་དེ་ལ་མང་པོ་འདུག་བ། སངས་རྒྱས་དེ་སངས་རྒྱས་ཤཱཀྱ་ཐུབ་པས་གསུངས་པ་རེད་ད། སངས་རྒྱས་ཤཱཀྱ་ཐུབ་པས་དེ་མདོ་ཏིང་འཛིན་རྒྱལ་པོའི་ནང་ལ་གསུངས་བཞག་ད། སྔོན་གྱི་དུས་སུ་བྱང་ཆུབ་སེམས་དཔའ་མེ་ཏོག་ཟླ་མཛེས་ད་འདི་འདྲ་འདི་འདྲ་འདི་འདྲ་སངས་རྒྱས་ཀྱི་བསྟན་པ་འཛིན་པ་ལ་དཀའ་ལས་འདི་འདྲ་བཏབ་ཡོད་རེད། སྡུག་རུས་འདི་འདྲ་བྱས་ཡོད་རེད། སྔོན་གྱི་དུས་སུ་ཁྱེད་རང་དེ་འདྲ་བྱུང་བ་རེད། ད་ད་ལྟ་ཁྱེད་རང་མེ་ཏོག་ད་ལྟ་དེ་ནི་ཟླ་འོད་གཞོན་ནུ་ད་སྐུར་བཞེངས་པ་རེད། འོ་ད་དེ་འདྲའི་གི་ལོ་རྒྱུས་དཔེ་རྒྱ་ཆེ་བ་མང་པོ་ཡོད་རེད། འོ་ད་སྤྱོད་འཇུག་ནང་ནས་གསུངས་འདུག་ཨ། འོ་ད་དེ་ལ་ད་ནང་བཞིན་མཚུངས་པ་ད་དཔག་ཏུ་མེད་པ་སྨིན་པ་དང་གྲོལ་བར་མཛད་པ་ལྟར། སེམས་ཅན་གྱི་དོན་བྱ་བར་གསུངས་སོ། འདི་འདྲའི་སྒོ་ནས་ད་སེམས་ཅན་གྱི་དོན་བྱས་ནས། དང་པོ་རང་ཉིད་ཚོགས་བསགས་སྒྲིབ་སྦྱང་ཡག་པོ་ཞིག་སྔོན་དུ་འགྲོ་བར་གསུངས་པ་རེད། ད་འདི་ད་གེགས་སེལ་ཆེན་པོ་ནང་འདུག་ཨ། རང་རྡོ་རྗེ་འཆང་དུ་མ་སོང་བར། བརྒྱུད་པ་གོང་མ་མ་ཐོབ་པར། རང་ཚོགས་ལ་གོམས་དུ་མ་གྱུར་ཅིག། འཁྲུལ་པ་ལ་ཡང་འཁྲུལ་ཡོང་ཉེན་ཡོད། རྗེ་བཙུན་བཟང་པོས་གསུངས་འདུག་འོ་ད་དེ་འདྲའི་བྱས་ནས་དེ་ནི་འོ་ན་དེ་ཀུན་གྱི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྣམས་ཀྱི་སྤྱོད་པ་རླབས་པོ་ཆེ་ཡིན་གྱི། འདི་ལྟ་བུ་དེ་སྔོན་གྱི་དུས་སུ་བྱང་ཆུབ་སེམས་དཔའ་དང་པའི་ས་ཐོབ་ཀྱི་བྱང་ཆུབ་སེམས་དཔའ་དེ་འདྲའི་གི་ད་སྤྱོད་པ་རླབས་པོ་ཆེ་རྨད་དུ་བྱུང་བ། འོ་བྱ་དཀའ་བ་དེ་འདྲ་རེད། བྱང་ཆུབ་སེམས་དཔའ་ཆེན་པོ་རྣམས་ཀྱི་དེ་ནི་སྤྱོད་པ་རླབས་པོ་ཆེ་ཡིན་གྱི། འོ་དེ་ངས་ལ་དེ་གོང་ད་ཅི་ལྟོས་ལྟོས་མ་རེད་ད། ད་ལྟ་དེ་མེ་ཏོག་ཟླ་མཛེས་སྐོར་ལ་ཧྲོབ་ཙམ་མ་ཅིག་ཚིག་ཁ་ཤས་ཤིག་མ་དེ་ཞུས་ཤིག་ན། ད་དེ་འདྲའི་བྱས་ནས་བྱང་ཆུབ་སེམས་དཔའ་མེ་ཏོག་ཟླ་མཛེས་རྒྱལ་པོ་དཔའ་བོས་བྱིན་ཕོ་བྲང་དང་། དེ་ཐོག་ཕོ་བྲང་དེ་ཕེབས་ནས། ཕོ་བྲང་ལ་ཕེབས་ནས་ད་ཆོས་ཉི་མ་བདུན་ཅིག་གསུངས་འདུག་ཨ། ཉི་མ་བདུན་ཅིག་གསུངས་ནས་དེ་ནས་ཉི་མ་བདུན་ཅིག་དེ་ནས་ཞལ་ལག་མ་མཆོད་སེམས་མེད་པ་ཉིན་མཚན་འོ་དེ་ད་རྒྱལ་པོའི་འཁོར་དེ་ཐམས་ཅད་རྒྱལ་པོའི་གི་བློན་པོ་དང་བཙུན་མོ་དང་དེ་ནས་རྒྱལ་པོའི་གི་འབངས་དང་ཚང་མ་ཆོས་ཀྱི་ཅིག་ཟབ་པ་དང་རྒྱ་ཆེ་བའི་ཆོས་བསམ་གྱིས་མི་ཁྱབ་པ་ཅིག་བསྐོར་ནས་རེད་དེ་འདི་དག་ཐམས་ཅད་དེ་ནས་རྒྱུད་སྨིན་ནས་དེ་ནས་མེ་ཏོག་ཟླ་མཛེས་ལ་གུས་ཞབས་ཆེན་པོ་བྱེད་ཀྱི་འདུག་ཨ། བྱང་ཆུབ་སེམས་དཔའ་མེ་ཏོག་ཟླ་མཛེས་ལ་གུས་ཞབས་བྱེད་དེ་དེ་ནས་རྒྱལ་པོ་ཕ་གི་ཟུར་དེ་བསྡད་ནས་ད་རྒྱལ་པོ་ལ་གུས་ཞབས་བྱེད་མཁན་བློན་པོ་ཁ་ཤས་མ་གཏོགས་མེད་པ་རེད་ད། དེ་ནི་དེ། ད་མི་བསད་མཁན་ཁ་དེ་ཁོའི་མིང་ད་གཤེད་མ་ཟེར་ད། མི་བསད་ནས་རྒྱལ་པོས་བསྐོས་བཞག་པ་དངོས་སུ་བསྐོས་བཞག་དེ་འདྲ་མི་ནག་ཆེན་དེ་འདྲ་བསད་མཁན། ད་དེ་ལ་རྒྱལ་པོ་དཔའ་བོས་བྱིན་ཚུར་སྐད་བཏང་ནས། ད་ལྟོས་དང་ཡ་གི་མེ་ཏོག་ཟླ་མཛེས། ཁོ་ཆོས་བཤད་ནས་ངའི་གི་འཁོར་ཚང་མ་ཁོས་མགོ་སྐོར་བཏང་འདུག་ཨ་ད་ར། ད་ལྟོས་དང་ངའི་བཙུན་མོ་ཐམས་ཅད་ཁོས་གི་འཁོར་ལ་བསྡུ་འགྲོ་གི་འདུག་བློན་པོ་ཐམས་ཅད་ཁོས་འཁོར་ལ་བསྡུ་འགྲོ་གི་འདུག་ངའི་གི་འབངས་མི་སེར་ཚང་མ་ཁོ་ལ་འཁོར་བསྡུ་འགྲོ་གི་འདུག་ད། དེ་ནས་དེ་འདྲའི་བར་དུ་ཅིག་ལ་མེ་ཏོག་ཟླ་མཛེས་ཀྱི་སྤྱན་ལ་བདུད་ཅིག་སླེབས་འདུག་ཨ། སྤྱན་ནང་ལ་བདུད་ཅིག་སླེབས་ཏེ་བདུད་དེ་སྤྱན་དེ་ཕྱེ་ཕྱེ་ཕྱེ་དེ་ཕྱེ་དེ་ག་ལ་འོ་ད་ཁོས་བཙུན་མོ་ཚོ་ལ་བརྡ་བསྟན་གྱི་འདུག་ཨ་ཟེར། ད་བལྟས་ད་ད་ཁོ་བསད་དགོས་རེད། ཁྱེད་རང་རྒྱུགས་སུ་ཁོ་བསད་ཤོག་ཟེར། ད་ཁོས་དེ་ནི་ལག་པ་བཅད་ཤོག་མགོ་བཅད་ཤོག་མིག་བཏོན་ཤོག་ཨམ་ཅོག་བཅད་ཤོག་ཟེར། དེ་ནི་གཤེད་མ་དགའ་བྱེད་ཟེར། གཤེད་མ་དགའ་བྱེད་དེ་དེ་ཅིག་ཕྱིན་ནས་དེ་ནི་དེ་ནི་བྱང་ཆུབ་སེམས་དཔའ་མེ་ཏོག་ཟླ་མཛེས་དེ་དུ་ཚང་མ་དེ་ནི་དུ་རིམ་པ་ད་ཆོས་ཚང་མ་བཤད་གསུངས་ཚར་རེད་ད། ཞག་མ་བདུན་ཅུ་ཡོལ་ཚར་རེད་ད། དེ་ནས་གཤེད་མ་དགའ་བྱེད་ཕྱིན་མེ་ཏོག་ཟླ་མཛེས་བཀྲོངས་ནས། དེ་ནས་མེ་ཏོག་ཟླ་མཛེས་ཀྱིས་ཐུགས་ཁྲོ་བ་མེད་པ་འཇིགས་པ་མེད་པ། ཁྱོད་ཀྱིས་ད་དེ་འདྲའི་ཞུས་ནས་དེ་ནས་སྐུ་གཟུགས་ནས་ཁྲག་མ་ཟག་འོ་མ་ཟག་རེད་བ། དེ་ནས་རྒྱལ་པོ་དཔེ་འགྱོད་པ་སྐྱེས་ནས་ད་དཔེ་བསགས་སོང་། ད་ངས་ཀྱི་དཔེ་ལམ་ལོག་པ་ཕྱིན་ཅི་ལོག་པ་ཞིག་འདི་འདྲ་ཅིག་བྱས་ཤག་དེ་བྱང་ཆུབ་སེམས་དཔའ་དེ་ལས་ད་ག་མ་རེད་མི་འདུག་དངོས་གནས་སེམས་ཅན་ལ་ཕན་པའི་ཆེད་དུ་རེད་ཤག་ཨ་ཙི། ཟེར་འགྱོད་པ་ཞེ་པོ་བྱས། ད་ང་ངན་སོང་མ་དམྱལ་བར་འགྲོ་ཡག་གི་ལས་དེ་བསགས་སོང་ཟེར་ཏེ་ནམ་མཁའ་ནས་སྒྲ་གྲགས། དེ་དེ་བཞིན་ནོ། རྒྱལ་པོ་དེ་དཔེ་དེ་ནས་དཔེ་ཞེད་སྣང་འཇིགས་སྣང་། དེ་ནས་རྒྱལ་པོའི་གི་མེ་ཏོག་ཟླ་མཛེས་ཀྱི་སྐུ་རུས་པ་དང་དེ་དེ་ག་ཚུར་རུག་རུག་བཟོས། དེ་ནས་མཆོད་རྟེན་བཞེངས། མཆོད་རྟེན་ཆེན་པོ་བཞེངས་ནས་རྒྱལ་པོས་དེ་ནས་སྐོར་ར་བརྒྱབ་ནས་ད་སྡིག་པ་ཉི་མ་རེ་རེ་བཞིན་དུ་སྡིག་པ་བཤགས་ནས། འོ་དེ་འདྲ་བྱས་ལོ་རྒྱུས་དུ་ལོ་བརྒྱ་ཕྲག་སྟོང་ཕྲག་མང་པོ་ནས་སྡིག་པ་བཤགས། བྱས་ནས་ད་རུང་མར་དམྱལ་བ་ལ་མར་སྐྱེས། རྒྱལ་པོ་དམྱལ་བ་ལ་མར་སྐྱེས། དམྱལ་བའི་སྡུག་བསྔལ་དཔག་ཏུ་མེད་པ་མྱོང་། དེ་ནས་ད་ལྟའི་མེ་ཏོག་ཟླ་མཛེས་ལ་བཀྲོངས་ལུགས་བཀྲོངས་སྟངས་ནང་བཞིན། དེ་ནས་ཁོ་རང་གི་མིག་གིས་བཏོན་པ། སྐེ་བཅད་པ། མགོ་བཅད་པ། དེ་ནས་སྡུག་བསྔལ་དེ་མྱོང་ནས། དེ་སངས་རྒྱས་ཤཱཀྱ་ཐུབ་པས་གསུངས་འདུག་ཨ། དེའི་ཚེ་དེའི་དུས་ཀྱི་དེ་ནས་མེ་ཏོག་ཟླ་མཛེས་གང་ཡིན་པ་དེ་ད་ལྟ་ཟླ་འོད་གཞོན་ནུ་ཁྱེད་རང་རེད། དེའི་ཚེ་དེའི་དུས་ཀྱི་དེ་ནས་གཤེད་མ་དགའ་བྱེད་དེ་ང་རེད། སངས་རྒྱས་ཀྱིས། ད་ང་དེ་ནས་བྱང་ཆུབ་མཆོག་ཏུ་སེམས་བསྐྱེད། དེ་ནས་བྱང་ཆུབ་སེམས་སྦྱངས་ནས་ཏུ་སྒྲིབ་པ་སྦྱངས་ནས་ད་ང་སངས་རྒྱས་སོང་བ་རེད། དེ་ནས་དཔེ་རེད་འདུག་བ། ནུ་ཚོ་སངས་རྒྱས་མི་ཁྱབ་རེད་ཤག་འོ་ད་དེའི་ལོ་རྒྱུས་དེ་དེ་ད་དུང་ཞིབ་ཕྲ་མང་པོ་ཡོད། ད་དེ་ངས་ཞེ་དྲག་ཤེས་ཀྱི་མ་རོབ་ཙམ་རེད། ད་དེ་འོ་བྱས་ནས་དེ་ནས་ད་དེ་འདུག་བ། དེ་ག་ལ་དཔའ་བོ་ཆེན་པོ་རྣམས་ཀྱི་སྤྱོད་པ་རླབས་པོ་ཆེ། ད་འདི་ལྟ་བུ་འདུག་བ། འོ་ན་དེ་ཀུན་སྔོན་གྱི་བྱང་ཆུབ་སེམས་དཔའ་ ཆེན་པོ་རྣམས་ཀྱི་སྤྱོད་པ་རླབས་པོ་ཆེ་ཡིན་གྱི། ངེད་ཀྱི་དུས་ལ་མ་བབ། ང་ཚོ་དེ་བྱེད་ཐུབ་མ་རེད་པ་ཟེར་ད། སྔོན་གྱི་བྱང་ཆུབ་སེམས་དཔའ་ས་ཐོབ་ཀྱི་ད་དམ་ཚིག་གི་སྤྱོད་ཡུལ་རེད་མ་གཏོགས་ང་ཚོ་བྱེད་ཐུབ་མ་རེད། ངེད་ཀྱིས་མི་ནུས་སམ། ང་ཚོ་བྱེད་ཐུབ་མ་རེད་པ་བསམ་ན། དེ་ལྟ་དེ་ཤིན་ཏུ་མེད་ཟེར་བ་དེ་བདེན་པ་རེད། དངོས་གནས་རེད་གསུང་བར་བྱེད་དེ་གསུངས་པ། ང་ཚོ་དེ་འདྲ་ཁག་པོ་རེད། རེད། བྱང་ཆུབ་མཆོག་ཏུ། ང་ཚོ་ག་རེ་ཟེར་ན་བྱང་ཆུབ་མཆོག་ཏུ་སེམས་ནི་མ་བསྐྱེད། སེམས་ད་ཀུན་རྫོབ་སེམས་མ་བསྐྱེད་པ་དང་དོན་དམ་གྱི་སེམས་མ་བསྐྱེད་པ་ད་དེ་འདྲ་མང་པོ་བཞག་ཆོག་གི་རེད་བ། ཀུན་རྫོབ་བྱང་ཆུབ་སེམས་བསྐྱེད་ན་ཡང་དོན་དམ་སེམས་བསྐྱེད་བྱང་ཆུབ་དོན་དམ་བྱང་ཆུབ་སེམས་བསྐྱེད་མ་བསྐྱེད་ན་མ་བསྐྱེད་པ་ཟེར་བ། བྱང་ཆུབ་མཆོག་ཏུ་སེམས་ནི་མ་བསྐྱེད། བྱང་ཆུབ་ཀྱི་སེམས་མ་ཐོབ་པ། ཕན་པ་དང་བདེ་བའི་འབྱུང་གནས་ནི་གཞན་ག་ན་ཡོད་ཟེར་བ། ད་བྱང་ཆུབ་ཀྱི་སེམས་དེ། བྱང་ཆུབ་ཀྱི་སེམས་ཀྱིས་སེམས་ཅན་ཐམས་ཅད་ཀྱི་འགྲོ་དོན་བྱེད་དགོས་རེད་མ་གཏོགས་བྱང་ཆུབ་སེམས་མེད་ན་དེ་ནི་སེམས་ཅན་གྱི་དོན་ག་པར་བྱེད་ཐུབ་ཀྱི་རེད། བདེ་བ་དང་རེད། བདེ་བའི་གི་འབྱུང་གནས་ནི་གཞན་ག་ན་ཡོད། རང་གིས་འབད་པས་མ་བྱས་ཀྱང་གཞན་གྱིས་བྱས་པས་ཆོག་གོ་ཞེས། ད་ཡིན་ན་ཡང་ཟེར་བ། རང་གིས་འབད་པས་མ་བྱས་ཀྱང་ད་ངེད་ཀྱིས་འབད་རྩོལ་བྱས་ནས་སེམས་ཅན་གྱི་དོན་མ་བྱས་ན་ཡང་ཟེར་ད། གཞན་གྱིས་བྱས་པའི་མི་གཞན་པ་ཅིག་གིས་བྱས་ན་འགྲིག་གི་རེད་པ་ཟེར་ན་སོང་བ་ད། རང་གིས་འབད་པས་མ་བྱས་ཀྱང་གཞན་གྱིས་བྱས་པས་ཆོག་སྟེ་མཆིས། འོ་དེ་འདི་བཞིན་དུ་མ་བྱས་ན་ཕྱིས་པར་མི་འོང་བས། ད། མི་འོང་བས་སྔོན་གྱི་བྱང་ཆུབ་སེམས་དཔའ་རྣམས་ལྟར་འབད་པ་མི་དགོས་པའི་གདེང་ཞིག་ཁྱོད་ལ་བྱུང་བ་ཡིན་ཏེ་མཆིས། ད་འདི་དེ་གསུང་དགོས་ས་རེད། ང་ཚོས་འབད་པ་དེ་ང་ཚོས་མ་བྱས་ན་སུས་བྱེད་ཀྱི་རེད། ང་ཚོས་བྱེད་དགོས་རེད་གསུང་དགོས་ས་རེད། འདི་བཞིན་དུ་མ་བྱས་ན་ཕྱིས་པར་མི་འོང་བས་སོ། སྔོན་གྱི་བྱང་ཆུབ་སེམས་དཔའ་རྣམས་ལྟར་འབད་པ་མི་དགོས་པའི་གདེང་ཞིག་ཁྱོད་ལ་བྱུང་བ་ཡིན་གྱི་གསུངས། སྔོན་གྱི་བྱང་ཆུབ་སེམས་དཔའ་རྣམས་ཀྱིས་འབད་པ་བྱས་པ་ནང་བཞིན་གྱི་ང་ཚོས་འབད་པ་དེ་མ་བྱས་པ་ལ་དོན་དག་ག་པར་འགྲུབ་ཀྱི་རེད། འགྲུབ་ཀྱི་མ་རེད། ང་ཚོས་འབད་རྩོལ་བྱེད་དགོས་རེད། སེམས་ཤུགས་སྐྱེད་དགོས་རེད། བྱང་ཆུབ་སེམས་སྦྱང་དགོས་རེད། སྦྱང་ཐུབ་ན་འགྲུབ་ཀྱི་རེད་གསུང་བ་རེད་ཟེར་ཡིན་ས་རེད་ད། གདེང་ཞིག་ཁྱོད་ལ་བྱུང་བ་ཡིན་ཏེ་མཆིས། དེ་ལྟར་མ་ཡིན་ན་སྔོན་གྱི་བྱང་ཆུབ་སེམས་དཔའ་རྣམ་པས་བརྩོན་པ་དྲག་པོ་བརྩོན་པ་དྲག་པོར་བྱེད་དགོས་པར་གོ། དེ་ཡང་ཤཱཀྱའི་རྒྱལ་པོའི་བསྟན་པ་འདི་ལ་མི་རྣམས་ཚེ་ཐུང་ད། དེ་ལྟར་མ་ཡིན་ན་སྔོན་གྱི་བྱང་ཆུབ་སེམས་དཔའ་རྣམ་པས་བརྩོན་པ་དྲག་པོར་བྱས་པ་གོ། སྔོན་གྱི་བྱང་ཆུབ་སེམས་དཔའ་རྣམས་ཀྱིས་བརྩོན་འགྲུས་གང་འདྲ་བྱས་ཏོ། འབད་རྩོལ་གང་འདྲ་བྱས་ཏོ། དེ་ནང་བཞིན་ང་ཚོ་བྱེད་དགོས་རེད་གསུང་དགོས་ས་རེད་དེ། གོ་རྒྱུ་དེ། ཚིག་གསལ་ལ་མ་གསལ་དུ་རེད། དེ་ཡང་དེ་ནི་ཤཱཀྱ་ཐུབ་པའི་བསྟན་པ་འདི་ལ་མི་རྣམས་ཚེ་ཐུང་ཟེར། ད་སངས་རྒྱས་ད་ལྟ་ང་ཚོ་འཇིག་རྟེན་གྱི་མི་མཇེད་འཇིག་རྟེན་གྱི་ཁམས་འདི་ན་སངས་རྒྱས་2002་བྱོན་ཟེར་ལོ་རྒྱུས་ཡོད་རེད་བ། དེ་ནང་ནས་སངས་རྒྱས་ཤཱཀྱ་ཐུབ་པའི་བསྟན་པ་དེ་མི་རྣམས་ཚེ་ཐུང་། ཉོན་མོངས་མང་། ད་དཔེ་དམུ་རྒོད་ཆེན་པོ་ཡོད་ཟེར་གྱི་ཡོད་རེད་བ། དེ་རེད་དེ་གསུང་བ་རེད། དེ་ཡང་ཤཱཀྱའི་རྒྱལ་པོའི་གི་བསྟན་པ་འདི་ལ་མི་རྣམས་ཚེ་ཐུང་། ད་ཚེ་ལོ་100། ཚེ་ལོ་བརྒྱ་པ་ཟེར་གྱི་ཡོད་རེད་བ། བརྒྱ་རང་ཐུབ་ཀྱི་ཡོད་མ་རེད། ད་50 60 70 80་དུ་བ་དུ་མང་པོ་ཅིག་ད་ང་ཚོ་འགྲོ་དགོས། 70 80་དུ་བ་ལ་ད། དེང་སང་80་ལ་དེ་ད་ནི་བཟོ་ལྟ་ཞེ་དྲག་ཡོད་མ་རེད། 80་ཡར་སླེབས་དེ་ནི་རེ་རེ་གཉིས་རེ་མ་གཏོགས་ཁག་པོ་རེད། ད་ཅིག་དགོས་དགོས་བྱེད་ས་60 70་ནང་རེད་དེ་ཨར། འོ་དེ་ག་ལ་མི་རྣམས་ཚེ་ཐུང་ར་ནད་མང་། ད་ན་ཚ་འདྲ་མ་འདྲ་ཡོད་རེད། ནད་མང་། དེ་ནི་ཉོན་མོངས་པ་ཆེ་བ། ད་ལྟ་ང་ཚོ་ཉོན་མོངས་ཤུགས་ཆེན་པོ་རེད། དབང་པོ་ཤིན་ཏུ་རྣོ་བ། ཡང་མི་ཚོ་དབང་པོ་རྣོ་པོ་ཡོད་ས་རེད། ད་ལྟ་ང་ཚོ་མི་དེ་ཚོ་དཔེ་བྱེད་རྒྱུ་རྒོད་པོ་འདྲ་མ་འདྲ། ཆོས་སྦྱངས་ནས་ཆོས་ལམ་སང་ཤེས་ཐུབ་མཁན། ཉམས་ལེན་བྱེད་ཐུབ་མཁན། དེ་འདྲའི་བརྩོན་འགྲུས་དང་སྡུག་རུས་ཡོད་དེ་ངས་ཨོ་ཅི་ངས་ཟེར། དབང་པོ་ཤིན་ཏུ་རྣོ་བའི་བརྩོན་འགྲུས་ཀྱི་ཤུགས་མགོ་ལ་མེ་འབར་བ་ཡིན་དུས་གོ་ལ་ང་ཚོ་བརྩོན་འགྲུས་ཀྱི་ཤུགས་དེ་མགོ་ལ་མེ་ཤོར་བ་ནང་བཞིན་བྱེད་དགོས་རེད། མགོ་ལ་མེ་འབར་བའམ་པང་དུ་སྦྲུལ་འོང་བ་བཞིན་དུ་བྱ་དགོས་ཏེ་བྱེད་དགོས་ཀྱི་རེད། དེ་ལྟར་སེམས་ཅན་གྱི་དོན་བྱ་བ་ཡང་ཐབས་མཁས་པ་དང་ཤེས་རབ་ཟབ་མོ་རྣམ་པ་གཉིས་ཀྱིས་ཐམས་ཅད་གྲུབ་དགོས་སོ། སེམས་ཅན་གྱི་དོན་བྱེད་པ་དེ་ལ་ཐབས་ལ་མཁས་པ་དང་ཤེས་རབ་ཟབ་མོ་གཉིས་དགོས་རེད། ང་ཚོ་སྤྱོད་འཇུག་ནས་གསུངས་པ་ནང་བཞིན་རེད་བ། ཡན་ལག་འདི་དག་ཐམས་ཅད་ནི། ཐུབ་པས་ཤེས་རབ་དོན་དུ་གསུངས། དེ་ཡི་ཕྱིར་ན་སྡུག་བསྔལ་དག། བྲལ་བར་འདོད་པས་ཤེས་རབ་བསྐྱེད། ད་གོང་དུ་དེ་ནི་སྦྱིན་པ། ཚུལ་ཁྲིམས། བཟོད་པ། བརྩོན་འགྲུས། འོ་དེ་ནི་བསམ་གཏན་དེ་ཚོ་ཐབས་རེད། དེ་དག་ཐམས་ཅད་ཐབས་འདི་ལ་བརྟེན་ནས་དེ་ནི་ཤེས་རབ་བཟང་པོ་ཅིག་དགོས་རེད་ཟེར། ཐབས་དང་ཤེས་རབ་དེ་རེད་ད། ཅིག་གང་ཐབས་མཁས་པ་དང་ཤེས་རབ་བཟང་པོ་རྣམ་པ་གཉིས་ཀྱིས་ཐམས་ཅད་སྒྲུབ་དགོས་པ། ཐབས་ཤེས་གཉིས་ཟུང་དུ་འབྲེལ་བའི་སྒོ་ནས་སྒྲུབ་དགོས་ཀྱི་རེད་གསུངས། དེ་ལྟར་མ་སོང་ན་རྟག་ཏུ་རང་ཉིད་གླེན་པ་ཡུས་ཀྱིས་བརྒྱན་ནས། ངས་འདི་རྣམས་ལ་དེ་ནས་ཕན་བདེ་འདི་སྙེད་ཅིག་བསྒྲུབས་ཏེ་ཟེར། དེ་འདྲ་ཅིག་དཔེར་ན་ཤེས་རབ་ཟབ་མོ་རྩིས་མ་ཟིན། དཔེར་ན་དཔེ་ཆ་བཞག་ན་ཤེས་རབ་ཟབ་མོ་རྩིས་མ་ཟིན། ཅེས་སྦྱིན་པ་བཏང་ཚུལ་ཁྲིམས་འདྲ་སྲུང་དང་བཟོད་པ་འདྲ་སྒོམ་དེ་འདྲ་ཅིག་རྟག་ཏུ་རང་ཉིད་དེ་ནི་ཤེས་རབ་ཀྱི་རྩིས་མ་ཟིན་གང་དང་ལྐུགས་པ་ཆགས་སོང་བ་རེད། དེ་གླེན་པ་ཡུས་ཀྱིས་བརྒྱན་ནས་ད་ངས་འདི་འདྲ་བྱས་པ་ཡིན། ཡུས་བཤད་ནས་སྡུག་ཡུས་བཤད་ནས་སོང་བ་ད། ངས་དེ་ལས་ཀ་ད་ག་ཚོད་ཅིག་ལས་པ་ཡིན། ངས་སེམས་ཤུགས་ད་ག་ཚོད་ཅིག་བྱས་པ་ཡིན། འོ་ད་མི་དེ་ཚོ་ལ་དེ་ཁོ་ཚོ་དེ་ནི་ཁོ་ཅིག་ང་ལ་བསྟོད་ར་བྱས་བཏང་གི་མི་འདུག་ཡག་པོ་རེད་ཟེར་ཟེར་གི་མི་འདུག་དཔེ་རེད་ཟེར་ཟེར་ད་བྱས་མ་བྱས་མི་འདུག་ཟེར་ཟེར་དེ་འདྲ་ཅིག་ཡོང་གི་ཡོད་ད། ཡུས་ཀྱིས་བརྒྱན་ནས་དེ་ངས་འདི་རྣམས་ལ་དེ་ནི་ཕན་པ་འདི་སྙེད་ཅིག་བསྒྲུབས་འདུག་བ། ད་ག་ཚོད་ཅིག་ཕན་པ་བྱས་ཡིན། དཀའ་ལས་ད་ག་ཚོད་བཏབ་ཡིན་ཟེར་བ། བསྒྲུབས་ཏེ་དེ་ནི་ངའི་ཁ་ལ་ཡང་མི་ཉན་འདུག་བ། དེ་ངས་བཤད་པ་དེ་ངའི་ཁ་ལ་ཡང་ཉན་གི་མི་འདུག་དཔེ་རེད་ད། བཤད་མ་བཤད་མི་འདུག་ཟེར་ད། དཀའ་བར་འདུག་ཡོད་ད། ལས་ཀ་བྱེད་དཀའ་ལས་ཁག་པོ་རེད་ད། ད་ང་གཡུག་བཞག་གི་མང་པོ་ཡོད་རེད་ང་ཚོ་རེད་བ། ཁ་ལ་མི་ཉན་དཀའ་བར་འདུག་སྙམ་ནས་དེ་ནི་ཕན་སེམས་འཆོར་བ་ཡང་ཡོད་འདུག་བས་འདུག་བ། དེ་ནི་ཕན་སེམས་བྱང་ཆུབ་སེམས་འཆོར་སོང་བ་དེ་འདྲ་ཡོང་གི་ཡོད་རེད་སོང་བ་ད། ཕན་སེམས་འཆོར་བ་ཡང་ཡོད་པས་ཐབས་མཁས་པ་ལ་ནན་ཏན་དུ་བྱའོ། ང་ཚོ་ཐབས་མཁས་པ་དེ་ལ་བྱང་ཆུབ་སེམས། བྱམས་པ་དང་སྙིང་རྗེ། འོ་དེ་ཚོ་ལ་ཀུན་རྫོབ་བྱང་ཆུབ་སེམས། དེ་ཚོ་དཔེ་གཟབ་གཟབ་བྱས་ནས་ང་ཚོ་སྤྱོད་འཇུག་གཞུང་དུ་གསུངས་པ་ནང་བཞིན་བྱས་ནས་ད་གིན་ཞུས་པ་ནང་བཞིན་བྱས་ནས་ང་ཚོ་གཟབ་གཟབ་བྱེད་དགོས་རེད། སེམས་ཤུགས་མ་ཆག་པ་བྱས་ནས། འཁོར་བ་ཐོག་མ་དང་ཐ་མ་མེད་པར་བསམ་བློ་བཏང་། བསམ་བློ་རྒྱ་ཆེན་པོ་བཏང་། ད་ཅིག་ཞུ་དགོས་རེད་གསུངས་པ། ཐབས་མཁས་ལ་ནན་ཏན་བྱའོ། ཐབས་མཁས་པ་དེ་ཡང་གང་ཞེ་ན་ཕ་རོལ་ཏུ་ཕྱིན་པ་ལྔ་ནི་ཐབས་མཁས་འདུག་བ། ད་ཐབས་མཁས་པ་དེ་ག་རེ་ཟེར་ཟེར་ན་ཕར་ཕྱིན་ལྔ། ཕར་ཕྱིན་དྲུག་ཡོད་རེད། ཕ་རོལ་ཕྱིན་པ་དྲུག་ནང་ནས་དང་པོ་ལྔ་དེ། སྦྱིན་པ། ཚུལ་ཁྲིམས། བཟོད་པ། བརྩོན་འགྲུས། བསམ་གཏན། འོ་ད་དེ་ལྔ་དེ་ལ་དཔེ་ཉམས་ལེན་ཡག་པོ་དགོས་རེད་གསུངས་པ་ད། གཟབ་གཟབ་བྱེད་དགོས་རེད་གསུངས་པ་རེད། ད་དེ་གོང་ལ་ད་གིན་གོང་དུ་ཞུས་པ་ནང་བཞིན་བྱང་ཆུབ་སེམས་དེ་སྔོན་འགྲོ་དགོས་རེད་བ། བྱམས་པ་དང་སྙིང་རྗེ་བྱང་ཆུབ་སེམས་དེ་ཡག་པོ་སྦྱངས། བྱམས་སྙིང་རྗེ་བྱང་ཆུབ་སེམས་དེ་ཡག་པོ་སྦྱངས་པའི་དེ་གཞི་ལ་བཞག་ནས་དེ་ནས་སྦྱིན་པ་གཏང་རྒྱུ། འོ། སྦྱིན་པ་གཏང་རྒྱུ་དེ་ནས་ཚུལ་ཁྲིམས་སྲུང་རྒྱུ། བཟོད་པ་སྒོམ་རྒྱུ། བརྩོན་འགྲུས་རྩོམ་རྒྱུ་ད་དེ་ཡག་པོ་དགོས་ཀྱི་ཡོད་རེད། ཡིན་ཙང་དེ་གང་ལ་དེ་ནི་ཕན་སེམས་ཀྱི་ཉེ་བའི་རིགས་ལ་ཐབས་མཁས་པ་དེ་ཡང་དུ་བ་གང་ཞེ་ན་དེ་ཕ་རོལ་ཏུ་ཕྱིན་པ་ལྔ་ནི་ཐབས་མཁས་པ་དེའི་དོན་རྟོགས་པ་ནི་ཤེས་རབ་དུ་བ། ད་དེ་གི་གནས་ལུགས་རྟོགས་པ་དེ་དོན་ཟེར་ཏེ་གནས་ལུགས་རྟོགས་པ་དེ་ཤེས་རབ་རེད། ཤེས་རབ་དེ་ད་ག་ཤེས་རབ་མ་རེད། སྟོང་ཉིད་རྟོགས་པའི་ཤེས་རབ་རེད། འོ། སྦྱིན་པའི་གི་རང་བཞིན། སྦྱིན་པ་རང་བཞིན་གྱིས་སྟོང་པ་ཡིན་པ། འོ། ཚུལ་ཁྲིམས་རང་བཞིན་སྟོང་པ། བཟོད་པ་སྟོང་ཉིད་ཀྱིས་རྩིས་ཟིན་པ། ད་གང་ལྟར་ཡང་སྟོང་ཉིད་ཀྱིས་རྩིས་ཟིན་པའི་གི་སྦྱིན་པ། འོ། དེ་ནས་ཚུལ་ཁྲིམས། བཟོད་པ། བརྩོན་འགྲུས། ད་དེ་ཚོ་གོ་དགོས་ཡོད་རེད། ཏིང་ངེ་འཛིན་དེ་ཚོ། འདི་ཐབས་མཁས་པ་དེ་ཡང་དེ་གང་ཞེ་ན་དེ་ཕ་རོལ་ཏུ་ཕྱིན་པ་ལྔ་ཐབས་མཁས་པ་དེའི་དོན་རྟོགས་པ་ནི་ཤེས་རབ་ཟབ་མོ། དེ་ནི་བསྐྱེད་པའི་རིམ་པ་ནི་ཐབས་མཁས་པ། དཔེར་ན་བསྐྱེད་རིམ་དང་རྫོགས་རིམ་ཆ་བཞག་ན་བསྐྱེད་རིམ་དེ་ཐབས་མཁས་པ་རེད། ཡི་དམ་གྱི་ལྷ་ཡི་དེ་ནི་རྣམ་པ་དེ་ལྷ་ལ་ཡང་བསྐྱེད་པ་དེ་ཐབས་མཁས་པ་བསྐྱེད་རིམ། འོ། རྫོགས་རིམ་རྫོགས་པའི་རིམ་པ་རེད་བ། རྫོགས་པའི་རིམ་པ་ནི་ཤེས་རབ་ཟབ་མོ། རྫོགས་རིམ་ནང་ནས་དེ་ནི་མཚན་མེད་ཀྱི་རྫོགས་རིམ་དེ་ཤེས་རབ། འོ་དེ་ཤེས་རབ་ཟབ་མོ། ལུས་ངག་ཡིད་གསུམ་གྱི་བྱ་བ་དང་བྱེད་པ་དོན་ཡོད་པ་ནི་ཐབས་མཁས་པ། སྤྱིར་བཏང་ལུས་ངག་ཡིད་གསུམ་གྱི་བྱ་བ་དང་བྱ་བ། ད་སྦྱིན་པ་གཏོང་བ་སོགས་པ་བྱ་བ་དང་། དེའི་སྦྱིན་པ་གཏོང་བ། ཚུལ་ཁྲིམས་སྲུང་བ། བྱེད་པ། དོན་ཡོད་པ་དང་བྱ་བ་དང་བྱེད་པ་དོན་ཡོད་པའི་དེ་ཐབས་མཁས་པ། འོ་བྱས། ལུས་ངག་ཡིད་གསུམ་གྱི་བྱ་བྱེད་ཀྱིས་མ་རིག་ན་ཤེས་རབ། ལུས་ངག་ཡིད་གསུམ་གྱི་བྱ་བྱེད་རང་བཞིན་གྱིས་མ་གྲུབ་པ། ལུས་རང་བཞིན་གྱིས་མ་གྲུབ་པ། ངག་རང་བཞིན་གྱིས་མ་གྲུབ་པ། ཡིད་རང་བཞིན་གྱིས་མ་གྲུབ་པ། དེའི་གནས་ལུགས་དེའི་ངང་ལ་གནས་པ་དེ་ཤེས་རབ་ཟེར་གྱི་རེད། ད་དེ་ཐབས་དང་ཤེས་རབ་དེ་ངོས་བཟུང་གི་འདུག་ག་ག་འདྲ་ཡག་པོ་འདུག་བྱིན་རླབས་དཔེ་ཆེན་པོ་རེད་འདི་རེད། མ་རིག་པ་ནི་དེ་ལ་ཤེས་རབ་ཀྱིས་མ་ནི་འོ་དེ་གསུམ་གྱི་བྱ་བྱེད་ཀྱི་མ་རིག་པ་འདུག་ག་མ་རིག་པ་ནི་ཤེས་རབ་ཟབ་མོའོ། ཤེས་རབ་ཟབ་མོ་བྱས། མི་ཆོས་ཀྱི་བྱ་བ་དང་བྱེད་པ་རྣམ་གཞག་ལ་མཁས་པ་ནི་ཐབས། མིའི་ཆོས། མི་སེམས་པ་དགའ་བ་བྱེད་ཡ་ལ་སོགས་པ། རེད་བ། མིའི་འཇིག་རྟེན་ནང་ལ་བྱ་བ་ག་རེ་ནས་བྱེད་ན། དཔེར་ན་སྨན་ལ་མཁས་པ། བཟོ་ལ་མཁས་པ། འོ་དེ་འདྲ་གི་བྱ་བ་དང་། དེ་ནས་མི་དང་མི་སེམས་དགའ་བར་བྱེད་པ། དེ་འདྲ་གི་ཐབས་ཤེས་ལས་ཀ་རྣམ་པ་སྣ་ཚོགས་པ་དེ་ཚང་མ་དེ་ནི་ཐབས་མཁས་པ་ཟེར་གི་རེད་གསུངས། མི་ཆོས་ཀྱི་བྱ་བ་དང་བྱེད་པ། མི་དེ་འདྲ་ལ་དེ་ནི་སོ་ངོ་ཤེས་ཚུར་འགྲིག་འོ་དེ་འདྲ་ལ་དེ་ནི་ཅིག་ཇ་འདྲ་སྤྲད་རྒྱུ། འོ་དེ་མི་གསར་པ་དེ་སླེབས་སོང་ན་དེ་ནི་ཇ་ཕོར་པ་གང་ཙམ་སྤྲད་ན་ཡག་པོ་ཡོད་རེད་རོ། ང་ཚོ་སང་ཚོ་ཇ་ཕོར་པ་གང་སྤྲད་ལ་སེར་སྣ་བྱེད་ཀྱི་རེད། རོ། ད་ཤི་ར་ཤི་ར་སྤྲད་ཡོད་མ་རེད། ད་སྤྲད་མ་སྤྲད་ཡོད་མ་རེད་ཟེར་ག་རེད། འོ་དེ་འདྲ་མ་ཡིན་པ་ཅིག་མི་ཕྱི་ལོགས་མི་དེ་སུ་འདྲ་སླེབས་སོང་ན། ཇ་གསོལ་ཇ་མཆོད་གསོལ་ཇ་བྱས་ཤེ་ན། ཁོ་དེ་ཁོ་ཞེ་དྲག་གནད་འགག་ཡོད་མ་རེད་དེ། མི་སླེབས་མཁན་ཚོ་དཔེ་དགའ་པོ་བྱེད་ཀྱི་རེད། ཁོ་ཚོ་ཅེས་དངོས་གནས་ག་རེ་ན་ཁོ་ག་དུས་ནས་ཇ་འདྲ་སྤྲད་བྱེད་ཀྱི་འདུག་ཟེར། ད་དེ་མ་སྤྲད་ག་མེད་ན་ད་དེ་ཇ་ཕོར་པ་གང་སྤྲད་མ་རེད་ད་ཟེར་གྱི་རེད། འོ་དེ་འདྲ་ཡིན་དུས་ག་ལ་ད་མི་ཆོས་ཀྱི་བྱ་བ་དང་བྱེད་པ་རྣམ་གཞག་ལ་མཁས་པ་ནི་ཐབས་མཁས་པ་འདུག་དེ་ལ་ཞེན་པ་དང་ཆགས་པ་དང་བྲལ་བ་ནི་ཤེས་རབ་འདུག་ད་དེ་འདྲ་གི་མི་ལ་ཕན་ཐོགས་བྱེད་པའི་བྱ་བ་ཚོ་ལ་དེ་ནི་ཞེན་པ་བྲལ་བ། ཆགས་ཞེན་མེད་པ། ང་ཚོ་འདི་འདྲ་བྱས་པ་ཡིན་བསམ་པའི་དེ་མེད་པ། དེ་ཚོ་སྦྱིན་པ་བཏང་བ་ཡིན་བསམ་པ་ཅིག་གཞན་ལ་ཕན་སེམས་བྱས་པ་ཡིན། ཕན་ཐོགས་པ་ཤོག་སེམས་དགའ་བོ་ཡོང་བ་ཤོག་ཁོ་ཚོ་སྐྱིད་པོ་ཡོང་བ་ཤོག་ཕ་དེ་སྨོན་ལམ་དེ་བརྒྱབ། བསྔོ་བ་དེ་བྱས། དེ་ནི་དེ་ལ་ཆགས་ཞེན་མེད་པ། རེ་དོགས་མེད་པ། འོ་དེ་ལ་ཤེས་རབ་ཟེར་གི་རེད་གསུངས་པ། མི་ཚོ་དཔེ་བསླབ་བྱ་དཔེ་ཡག་པོ་རེད་ཁྱེད་ཚོ། དེ་ལ་ཞེན་པ་དང་ཆགས་པ་དང་བྲལ་བ་ནི་ཤེས་རབ་ཟབ་མོ་སྟེ། མདོར་ན་འདུས་བྱས་ཀྱི་ཁམས་དང་བག་ལ་ཉལ་དང་བསམ་པའི་གི་ཚོགས་དང་མཐུན་པར་ཞུགས་ཤིག་ད་མདོར་བསྡུ་ན་ཐབས་དང་ཤེས་རབ་ག་རེ་ཡིན་ན་ཡང་ད་འདུས་བྱས་ཀྱི་ཁམས། གདུལ་བྱ་སོ་སོའི་གི་ཁམས་རྣམ་པ་སྣ་ཚོགས་པ་ཡོད་རེད། འོ། ཁམས་དང་དབང་པོ་དང་རིགས་དང་ད་དུ་བ་དེ་མང་པོ་ཅིག་ཡོད་རེད། འདི་དང་དེ་ནི་བག་ལ་ཉལ། དེའི་འོག་ལ་བག་ཉལ་གྱི་སེམས་དེ་ག་འདྲ་ཡོད་མེད། དེ་ནས་བསམ་པའི་ཚོགས་དང་དེ་འདྲ་མཐུན་པར་ཞུགས་ཤིང་ག་ཚད་ཐུབ་ཐུབ་ཞུགས། དེ་ལ་བསྡུ་བའི་དངོས་པོ་བཞི་ཟེར་གི་འདུག་བ། ང་ཚོ་བསྡུ་བའི་དངོས་པོ་བཞི། མཁོ་བར་བྱིན་པ། སྙན་པར་སྨྲ་བ། དོན་མཐུན་པ། དོན་སྤྱོད་པ། བསྡུ་བའི་དངོས་པོ་བཞི་དེ་ཚོ་ཡིན་ཙང་མཐུན་པར་ཞུགས་ཤིང་། གདུལ་བྱ་དང་ཤེས་པ་གཅིག་ཏུ། ཤེས་པ་གཅིག་ཏུ་འཁྲུགས་ཀྱིས་འདྲེས་ནས་ཟེར་བ་དང་། འཁྲུགས་ཀྱིས་འདྲེས་ནས་ཟེར་ཏེ། ལྷན་གྱིས་འདྲེས་ནས་ཟེར་ན། ཆོས་ཀྱི་ཁོའི་བསམ་པ་དང་མཐུན་པ། ང་ཚོས་མཉམ་དུ་ལས་ཀ་ལས་པ། འོ་ད་དེ་གསུངས་པ་ཟེར་རེད། དེ་ནས་ད་ངས་ཅི་བྱ་ཅི་བྱ་ཟེར་ནས། དེ་ནས་ཅི་བྱོས་ཡང་གྲུབ་པའི་གི་དུས་སུ། ད་ངས་ཅི་བྱ་ཟེར་ནས་ཅི་སྤྱོད་ཡང་དེ་ནས་གྲུབ་པའི་གི་དུས་སུ་ཇི་ལྟར་འཚམས་པའི་གི་ཆོས་སམ། དེ་ནས་ངས་ག་རེ་བྱེད་དགོས་རེད། གཞན་གྱིས་གཞན་ལ་ཕན་པ་ག་འདྲ་སྒྲུབ་དགོས་ཀྱི་རེད་ཟེར་རོ། དེ་འདྲའི་དེ་ཞིག་ཆོས་དང་མཐུན་པ་ག་འདྲ་བྱེད་དགོས་འདུག་མིའི་བློ་སྣ་དེ་ཆོས་ལ་ག་འདྲ་འཇུག་དགོས་ཀྱི་འདུག་འོ་དེ་འདྲ་བསམ་བློ་བཏང་ནས། གྲུབ་པའི་གི་དུས་སུ་རོ། གྲུབ་པའི་དུས་སུ་ཇི་ལྟར་འཚམས་པའི་གི་ཆོས་སམ། ཡང་ན་ཟབ་པ་དང་རྒྱ་ཆེ་བའི་ཆོས་ཀྱི་གདུལ་བྱ་དེ་སྨིན་པ་དང་གྲོལ་བར་བྱ། དེ་ནས་ཅེས་ང་ཚོ་དེ། སྐྱབས་རྗེ་ནོར་བུ་རིན་པོ་ཆེ་ཡོད་རེད། དེ་ནས་ང་ཚོ་དགེ་བའི་བཤེས་གཉེན་རྣམ་པ་ཡོད་རེད། དེ་ཚོ་ལ་དེ་ནས་ཅིག་མི་དེ་ཚོ་དེ་ཆོས་ཡག་པོ་གསུང་གི་རེད་ད། ཆོས་ཞུས། དེ་ནས་ཅིག་ཁོ་ཡག་པོ་ཡོད་རེད། དེ་ཚོ་ཚང་མ་ཁོ་ཚོ་ཞུ་ན་ཞུ། མ་ཞུ་མ་ཞུ་ཟེར་གཡུག་བཞིན་འགྲིག་གི་མ་རེད་པས། རེད་བ། ཁྱེད་རང་ཚོ་ཕན་གྱི་རེད་ད། སེམས་ལ་ཕན་གྱི་རེད་ད་ཟེར་དུས་ཤིག་ག་ཚོད་ཕྱི་ལོགས་འདུག་བ། ག་བ་ཡིན་ན་འདུག་སེ་ཕར་འབོད་སྐུལ་བྱས། བསམ་འཆར་འདྲ་བསྟན། འོ་དེ་བྱེད་དུས་གང་ལ་དེ་ནི་བས་གདུལ་བྱ་འདུལ་བར་བྱེད་པ། ཆོས་ཀྱི་གྲོགས་བྱེད་པ། འོ་དེ་འདྲ་དཔེ་ཡག་པོ་རེད། ཡང་ན་ཟབ་པ་དང་རྒྱ་ཆེ་བའི་ཆོས་ཀྱི་གདུལ་བྱ། གདུལ་བྱ་དེ་སྨིན་པ་དང་གྲོལ་བར། འོ་ཟེར། གྲོལ་བར་བྱས་ནས་རེད་བ། རང་ལ་ཞེ་འདོད་ཀྱི་རྣམ་པ་སྒྲུབ་ཏུ་མི་འདུག་ན་ཟེར་ཏེ། རང་ལ་ང་ཡ་ཆེན་པོ་བྱུང་ན། སྐད་གྲགས་ཆེན་པོ་བྱུང་ན། རྒྱུ་ཕྱུག་པོ་བྱུང་ན་བསམ་པའི་ཞེ་འདོད་མེད་པ། ཆོས་དང་མཐུན་པ། འདུལ་བ་དང་མཐུན་པ། འདོད་ཆུང་ཆོག་ཤེས་ཟེར་བ། རང་འདོད་ཆུང་ཆོག་ཤེས་འཕགས་པའི་ནོར་ཟེར་བ། ང་ཚོ་དེ་གོ་དགོས། དགེ་འདུན་སོ་སོ་འདོད་པ་ཆུང་བ་ཆོག་ཤེས་པ་དེ་འཕགས་པའི་ནོར་རེད། དེ་དགེ་འདུན་གྱི་ནོར་ཡག་ཤོས་དེ་རེད། ག་རེ་ཡོད་ན་ད་འགྲིག་སོང་བསམ་པ་ཅིག་ད་དེ་རིང་ཁ་ལག་ཡག་པོ་རག་སོང་། ད་འགྲིག་སོང་བསམ་པ་ཅིག་དེ་ལ་རྗེས་སུ་ཡི་རང་བྱས། དཔེ་བཀའ་དྲིན་ཆེན་པོ་རེད། ད་དུང་ཚོ་སྦྱིན་བདག་གི་བཀའ་དྲིན་རེད་བསམ་པ་ཅིག་སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་ཐོབ་པར་ཤོག་ཟེར་སྨོན་ལམ་འདྲ་བཏབ་བྱས། དུས་ཚོད་དེ་ལ་ཆོག་ཤེས་ཟེར་དེ་རེད་ར། འདོད་ཆུང་ཆོག་ཤེས་འཕགས་པའི་ནོར་ཟེར་བ། རང་ལ་ཞེ་འདོད་ཀྱི་རྣམ་པ་གྲུབ་ཏུ་མི་འདུག་ན། དེ་ནི་ཐབས་དང་ཤེས་རབ། འོ་ད་ཟུང་འཇུག་ཏུ་འགྲོ་བའི་དོན་ལ་དེ་ནི་ཆགས་པ་དང་ཐོགས་པ་མེད་པའི་རྣལ་འབྱོར་པ་འདུག་ག་དེ་རང་དོན་ལ་འཁྲི་བ་མེད་པ། གཞན་གྱི་དོན་ལ་འབད་པ། དེ་ལ་ཆགས་ཞེན་མེད་པ། རང་དོན་ལ་ཆགས་ཞེན་མེད་པ། ད་དེ་དུས་གང་ཐབས་དང་ཤེས་རབ་ཀྱིས་ཟིན་པ། ང་ཚོ་རང་ལ་ཐབས་དང་ཤེས་རབ་ག་རེ་ཟེར། རང་བདག་ཏུ་འཛིན་པའི་བདག་འཛིན་དེ་ད་ཆུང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 ་འགྲོ་གི་ཡོད་རེད། བདག་ཏུ་འཛིན་པའི་བདག་འཛིན་དེ་ཆུང་ཆུང་ཆུང་ཤེས་རབ་ཀྱི་སྟོབས་ཀྱིས་རེད་བ། ཤེས་རབ་ཀྱིས་ཟིན་འོང་ཚུལ་གང་བདག་རང་བཞིན་གྱིས་གྲུབ་ཡོད་མ་རེད་བསམ་པ་བྱས། དེ་ནས་ག་ལེ་ག་ལེ་ག་ལེ་བདག་དེ་རང་བཞིན་མ་གྲུབ་པ། དེ་ནས་ངས་སེམས་ཅན་ཐམས་ཅད་ཀྱི་དོན་བྱེད་བསམ་པའི་ད། སེམས་ཅན་ཐམས་ཅད་བདག་ཏུ་བཟུང་བའི་བྱང་ཆུབ་སེམས་དེ་སླེབས་ཀྱི་ཡོད་ད། གོམས་འདྲིས་དེ་རེད་དོ། ང་ཚོ་གོམས་འདྲིས་ཟེར་ག་ལ། ད་ང་ཚོ་འཁོར་བའི་ནང་གི་གོམས་འདྲིས་དེ་ང་ང་ཟེར་ཏེ་སོ་སོ་ཟེར། དེ་ནས་ང་སྐྱིད་པོ་ང་ཡག་པོ་ཟེར་ཏེ་སོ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 ་གཅིག་པོ་སོ་ཟེར་ནས་དེ་བདག་འཛིན་དེ་ཆགས། དེ་འཁོར་བའི་རྒྱུ་བྱས། ཕུང་པོ་ལྔ་དེ་བདག་ཏུ་འཛིན། དེ་ང་དང་ངའི་ཟེར་ཏེ་འདུག་ག་དེ་ཆགས་ནས་ད་འཁོར་བའི་རྒྱུ་ཆགས་པ་རེད། ད་འདི་ནས་ཕར། ད་དེ་འདྲའི་གི་བདག་ཏུ་འཛིན་པ་བདག་དེ་མི་འདུག་འདི་སྡུག་བསྔལ་གྱི་རྒྱུ་རེད་ཤག་དེ་ཕན་ཐོགས་མི་འདུག་ཟེར་བྱས་ནས། ད་ཆོས་ཁོ་རང་རང་བཞིན་གནས་ལུགས་ལ་བདག་རང་བཞིན་གྲུབ་མི་འདུག་སེམས་ཅན་ཐམས་ཅད་ལ་ཕན་ཐོགས་བྱེད་དགོས་འདུག་ཟེར་ནས་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་རྩིས་ཟིན་ནས། ད་ངས་སེམས་ཅན་ཐམས་ཅད་ཀྱི་དོན་བྱེད་ཟེར་ནས་སེམས་ཅན་གྱི་དོན་བྱས། སེམས་ཅན་གྱི་དོན་བྱེད་པ་དེ་ལ་དེ་རང་དོན་གྱི་འཁྲི་བ་མེད་པ་ཟེར་འདུག་ག་རང་དོན་གྱི་འཁྲི་བ་མེད་པ་དེ། ལན་ལ་རེ་བ། ལན་དང་རྣམ་སྨིན་ལ་རེ་བ་མེད་པ་ཟེར་བ། ལན་ཟེར་དུས་གང་ལ། ད་ལྟ་ངས་ཕར་ཁོ་ལ་འདི་སྤྲད་ཡིན། ང་ལ་ཚུར་ག་རེ་ཡོང་གི་རེད་བསམ་པའི་བསམ་བློ་དེ་ལན་ལ་རེ་བ་ཟེར། རྣམ་སྨིན་ལ་རེ་བ་ཟེར་དུས་ད་ལྟ་ང་ཚོ་སྦྱིན་པ་བཏང་ན་ད་མ་འོངས་པ་ན་ང་མི་ཡི་ལུས་རྟེན་ལ་སྐྱེ་གི་རེད། ལྷ་ཡི་ལུས་རྟེན་ལ་སྐྱེ་གི་རེད་བསམ་པའི་ཚེ་ནས་རྣམ་སྨིན་ལ་རེ་བ་ཟེར་བ། ལན་དང་རྣམ་སྨིན་ལ་མི་རེ་བ། ད་ལྟ་གོང་དུ་གསུངས་པ་ནང་བཞིན་བསྡུ་བའི་དངོས་པོ་བཞི་གིས་དེ་ནས་སེམས་ཅན་གྱི་དོན་ལ་བྱས་ནས། ད་སེམས་ཅན་རེ་རེ་བློ་ཆོས་ལ་འཇུག་སོང་ན་དེ་ནི་དཔེ་མ་སྲིད་ཕན་ཡོན་ཆེན་པོ་རེད། ཁྱོད་ཀྱིས་མི་དེ་ལ་ཁྱོད་ཀྱིས་ད་སྒོར་མོ་ཁྲི་ཕྲག་འབུམ་ཕྲག་ས་ཡ་དུང་ཕྱུར་མང་པོ་སྤྲད་པ་ལས་ད་དེ་བློ་ཆོས་སུ་འཇུག་ལ་བློ་ཆོས་སུ་འགྲོ་བར་འཇུག་པ་ལ་ད་དེ་དགའ་གི་རེད། ཕན་ཡོན་དེ་ཆེ་གི་རེད། གང་ཟག་ཁོ་འཁོར་བ་ལས་སྒྲོལ་ཡག་གི་ད་ཐབས་ལམ་བསྟན་པ་རེད། ཐར་པ་ཐམས་ཅད་མཁྱེན་པར་འགྲོ་ཡག་གི་ལམ་བསྟན་པ་རེད། ད་དེ་ལས་ལྷག་ག་ཞིག་ག་རེ་དགོས་རེད། དེ་ལ་བརྟེན་ནས་ཁོ་བདེ་བ་ཐམས་ཅད་དེ་ནས་ཡོང་གི་རེད། སྒོར་མོ་ས་ཡ་འབུམ་ཐེར་མང་པོ་སྤྲད་ན་ཁོ་ཕན་གྱི་དང་གནོད་ཀྱི་ཧ་གོ་མ་རེད། ཧ་ལམ་གནོད་ཡག་གི་རྒྱུ་ཆགས་ཀྱི་རེད། ཁོ་དེ་བདག་ཏུ་འཛིན། དེ་ལ་ཆགས། དེ་ཞེན། དེ་ནས་ཁོ་སྡིག་པ་མང་པོ་བསགས་ཀྱི་རེད། འོ་དེ་འདྲ་ཡིན་དུས་གང་ལ། དེ་གི་དེ་ནས་སེམས་ཅན་ཐམས་ཅད་ལ་ད་ཕན་ཐོགས་དཔེ་བསམ་གྱིས་མི་ཁྱབ་པ་དེ་འདྲ་ཞིག་གནང་ནས། བསྡུ་བའི་དངོས་པོ་བཞི། ལན་དང་རྣམ་སྨིན་ལ་མི་རེ་བ། དེ་ནས་དེ་ཅིག་ང་ཚོ་དཔེར་ན་རིན་ཆེན་གླིང་འདི་ད་དགོན་པ་འདི་ད་གྲྭ་ཚང་འདུ་གི་ཡོད་རེད། དེ་ནས་ཅིག་ཆོས་བྱེད་མཁན་ག་ཚོད་ན་དེ་དེའི་ནང་ལ་ཚུར་འདུ་དེ་ཆོས་བྱས་སོང་ཁོ་འགྲིག་པ་རེད། དགོན་པ་ག་པར་ཆོས་བྱས་ན་འགྲིག་པ་རེད། ད་འདི་ལ་བྱས་ན་འགྲིག་བསྡད་ཡོད་རེད། འོ་ད་དེ་འདྲའི་བསམ་བློ་བཏང་ནས་ལྷག་བསམ་རྣམ་པར་དག་པ་དེ་གསུངས་པ། ལྷག་བསམ་ཟེར་དེ་ག་ས་ལན་དང་རྣམ་སྨིན་ལ་མི་རེ་བ་དེ་ལྷག་བསམ་དེ་རེད་དོ། འོ་དེ་འདྲའི་ག་ལ། དེ་ཡིན་དུས་གང་ལ་དེ་ནི་ཐབས་དང་ཤེས་རབ་ཟུང་དུ་འགྲོ་བའི་གི་དོན་ལ་དེ་ནི་ཆགས་པ་ ཆགས་པ་མེད་པ་གསུངས། ཆགས་པ་མེད་པ་ཟེར་ན་ཉོན་མོངས་པའི་སྒྲིབ་པ་མེད་པ། ཆགས་པ་མེད་པ། ཐོགས་པ་མེད་པ་ཟེར་དུས་ཤེས་བྱའི་སྒྲིབ་པ་མེད་པ། འོ་ད་དེ་འདྲ་གི་དེ་ནི་ཆགས་ཐོགས་སྒྲིབ་པ་མེད་པ་གསུངས། ཆགས་པ་དང་ཐོགས་པ་མེད་པའི་གི་རྣལ་འབྱོར་པ། ད་དེ་ནི་བདེ་གཤེགས་ཁོང་དུ་རྣལ་འབྱོར་པ་ཞུས་པ། འོ་དེ་འདྲ་གི་ཆོས་ཀྱི་རྣལ་འབྱོར་ཉམས་ལེན་བྱེད་མཁན་སེམས་ཅན་གྱི་དོན་རྒྱ་ཆེན་པོ་རྟག་ཏུ་དེ་ལྟ་ཞིག་མེ་ཏོག་ཟླ་ཚེས་སྐོར་ཡག་པོ་ཕྱིན་སོང་བ་དེ་ནང་བཞིན་བྱས་ནས་ད་རྣལ་འབྱོར་པ། དེ་ནི་ལྟ་བ་དང་གྲུབ་པའི་གི་མཐའ་དང་བྲལ་བ། འདུག་ག་ལྟ་བ་དང་གྲུབ་པའི་མཐའ་བྲལ། དེ་ཚིག་དེ་དཔེ་རྩ་ཆེན་པོ་རེད། ཁ་ཤས་ཟེར་གི་རེད་ཡ། ལྟ་བ་མེད་པ་གང་ཟེར། ལྟ་བ་དགོས་རེད་ཟེར་གི་རེད། ལྟ་བ། ལྟ་སྒོམ་སྤྱོད་གསུམ་ཟེར་ལབ་མི་འདུག་གས། ལྟ་བ་དགོས་རེད། གྲུབ་པ་དགོས་རེད་འདི་ར། ལྟ་བ་དང་སྒོམ་པ་བྱེད་པ་འདི་ལྟ་བ་མེད་པ་ཟེར་ན། ང་ཚོ་སྒྲོལ་མ་སྐྱོབ་བདུན་མའི་ནང་ཡོད་པ། གང་ཟེར་ད་ལྟ། ཆོས་ལ་ངེས་འབྱུང་མེད་པ། དེ་ནི་གྲུབ་མཐའ་ངན་པས་བཅིངས་པ་ཡིས་ཟེར་བ། རང་གི་དེ་ནི་ཅིག་ལྟ་བ་དང་ངའི་ལྟ་བ་ཡག་པོ་ཡིན། ང་ཚོ་འཇིག་རྟེན་གྱི་ལྟ་བ་འདི་རེད། དེ་ནི་ང་ཚོ་གྲུབ་མཐའ་འདི་རེད། ལྟ་བ་དང་གྲུབ་མཐའ་ཟེར་བ་འདི་ལྟ་བ། ལྟ་བ་ཐམས་ཅད་རབ་སྤངས་པ། གོ་ཏམ་དེ་ལ་ཕྱག་འཚལ་གསུངས་པ་འདུག་གས། གང་གིས་ཐུགས་བརྩེ་ཉེར་བཟུང་ནས། དམ་པའི་ཆོས་ནི་བསྟན་མཛད་པ། ལྟ་བ་ཐམས་ཅད་རབ་སྤངས་པ། གོ་ཏམ་དེ་ལ་ཕྱག་འཚལ་ལོ། ལྟ་བ་ཐམས་ཅད་གསུངས་འདུག་ག་དབུ་མའི་ལྟ་བ་མ་གཏོགས་པ་ཐམས་ཅད་སྤངས་གསུངས་མི་འདུག་ག་རེད་བ། དབུ་མའི་ལྟ་བ་མཛད་དེ་དེ་ཡང་དེ་ལ་ཚུད་སོང་བ་རེད་ད། ལྟ་བ་ཐམས་ཅད་རབ་སྤངས་པ་འདུག་ག་གོ་ཏམ་དེ་ལ་ཕྱག་འཚལ་ལོ་འདུག་ག་འདུག་ཁ་སང་ངས་འདི་ལུང་ཞུས་པ། མདོ་ལང་ཀར་གཤེགས་པ་ནས། ཕྱི་རོལ་དངོས་པོ་ཡོད་མིན་མེད། སེམས་ཀྱང་ཡོངས་སུ་གཟུང་བ་མེད། ལྟ་བ་ཐམས་ཅད་རབ་སྤངས་པ། དེ་ནི་སྐྱེ་མེད་མཚན་ཉིད་དོ། འདུག་ག་སྐྱེ་བ་མེད་པའི་མཚན་ཉིད་དེ་རེད། གནད་འགག་དེ་ཐུག་དེ་འདུག་ག་ང་ཚོ་དགོན་ཆེན་ནང་ལ་དབུ་མ་རྩ་བ་ཤེས་རབ་དེ་མདོ་ལང་ཀར་གཤེགས་པ་ལ་བརྟེན་ནས་བརྩམས་པ་རེད་གསུངས་འདུག་ག་ཕར་ཧོབ་ལྟ་དུས་ག་ལ་སྣང་བ་མ་འདྲ་བྱས་པ་རེད། དེ་ག་བ་ག་བ་ཟེར་ཏེ་ཁྱོད་དེ་མདོ་ལང་ཀར་གཤེགས་པ་ག་བ་ཡིན་དེ་ད་ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཕྱིན་པ་ལ་སོགས་པ་མདོ་དེ་ཚོར་བརྟེན་ནས་བརྩམས་པ་རེད་ཟེར་ཏེ་གསུང་གི་ཡོད་ཀྱི་རེད། ཡིན་ན་ད་ལྟ་དེ་ཚོ་ད་ལྟ་གཅིག་པར་དེ་ད། ང་ཚོ་ངའི་མདོ་ལང་གཤེགས་ཀྱི་ལུང་འདུག་ག་ཕྱི་རོལ་དངོས་པོ་ཡོད་མིན་མེད། སེམས་ཀྱང་ཡོངས་སུ་གཟུང་བ་མེད། ལྟ་བ་ཐམས་ཅད་རབ་སྤངས་པ། དེ་ནི་སྐྱེ་མེད་མཚན་ཉིད་དོ་ཟེར་བྱས་རེད་བ། དེ་ནི་འདི་དེ་རེད་བ། གང་གིས་ཐུགས་བརྩེ་ཉེར་བཟུང་ནས། དམ་པའི་ཆོས་ནི་བསྟན་མཛད་པ། ལྟ་བ་ཐམས་ཅད་རབ་སྤངས་པ། གོ་ཏམ་དེ་ལ་ཕྱག་འཚལ་ལོ། དེ་དབུ་མ་རྩ་བ་ཤེས་རབ་ཀྱི་ཚིག་རེད། འོ་ད་དེ་འདྲས་བྱས་ནས་ལྟ་བ་དང་གྲུབ་པའི་གི་མཐའ་དང་བྲལ་བ། ལྟ་བ་དང་གྲུབ་མཐའ་དེ་འཛིན་པར་འདུག་ག་ཡིན་ཚུལ་ག་ལ་ང་ཚོ་འདི་རེད་འདུག་ག་དགོན་ཆེན་ནང་དེ། ལྟ་བ་རྟོགས་པ་མཆོག་གྱུར་ལྟ་བ་དང་ལྡན་པ། ལྟ་བ་མཆོག་ཏུ་གྱུར་པ། ལྟ་བ་མཆོག་གྱུར་རྟོགས་པ་དང་ལྡན་པ་ཟེར་འདུག་ག་ལྟ་བ་དེ་རྟོགས་པ་བཞག་དགོས་རེད། ཕྱག་རྒྱ་ཆེན་པོའི་གནས་ལུགས་དེ་བཞག་དགོས་རེད། གནས་ལུགས་རྟོགས་པ་དེ་ལ་ལྟ་བ་བཞག་དགོས་རེད། དེ་ལྟ་བ་ཡང་དག་དེ་རེད། ད་དེ་ལ་རང་སྟོང་གཞན་སྟོང་ཟེར་སྐད་ཆ་ཡོད་མ་རེད། ཁ་ཤས་ང་ཚོ་དེང་སང་མཁས་པ་ཚོ་འཇིག་རྟེན་གསུམ་གྱི་ལྟ་བ་དེ་རང་སྟོང་རེད་གཞན་སྟོང་རེད་ཟེར་དེ་རེད་ཅེས་མགོ་ཚོས་ལ་མ་ཚོས། འཇིག་རྟེན་གསུམ་གྱི་ལྟ་བ་ཕལ་ཆེར་གཞན་སྟོང་ཡིན་ས་རེད། རེད་བ། ད་དེ་མི་དགེ་བདེ་གཤེགས་སྙིང་པོའི་སྐབས་ལ་ཡོད་པ། རང་བཞིན་རྣམ་དག་དྲན་བྲལ་ཡོན་ཏན་ལྡན། གསུངས་འདུག་བ། རང་བཞིན་རྣམ་པར་དག་པ། ཁམས་རང་བཞིན་གྱིས་རྣམ་པར་དག་པ། དྲན་བྲལ་གྱི་ཡོན་ཏན། གཞིའི་གནས་ལུགས་ལ་དྲན་བྲལ་གྱི་ཡོན་ཏན་དེ་ཡོད་རེད་གསུངས་འདུག་བ། དེ་གཞན་སྟོང་གི་ལྟ་བའི་འགྲོ་སྟངས་རེད། དེ་འདྲ་བཤད་ཀྱི་ཡོད་པ་རེད། ད་འདི་ད་ལྟ་འདིའི་ཆེད་དུ་ད་ལྟ་བ་རྟོགས་པ་དང་ལྡན་པ་ཟེར་དུས་སྒང་ལ་རང་སྟོང་གཞན་སྟོང་གི་རྒྱ་ལས་འདས་པ་རེད། ད་དེ་ག་རེ་ཟེར་ན་ང་ཚོས་དེ་བསམ་བཏང་དགོས་རེད། ཆོས་ཉམས་ལེན་བྱེད་དུས་སྒང་ལ་དེ་ནི་རྗེས་དཔག་ལམ་ཁྱེར་དང་མངོན་སུམ་ལམ་ཁྱེར་ཟེར་གཉིས་ཡོང་གི་རེད། ད་ང་ཚོ་རྩོད་པ་མང་པོ་ད་ཡོད་འདུག་ག་རྗེས་དཔག་ལམ་ཁྱེར་རེད། རྩོད་པ་བཏབ་ནས་རིགས་པས་གཏན་ལ་ཕབ་ནས་འགྲོ་དུས་སྒང་ལ་རྗེས་དཔག་རེད། ད་ང་ཚོ་ཕྱག་རྒྱ་ཆེན་པོ་དེ་བླ་མས་ཀྱི་ངོ་སྤྲད་ནས་ཉམས་སུ་འགྲོ་དགོས་འདུག་ག་མངོན་སུམ་ལམ་ཁྱེར་རེད། མངོན་སུམ་ལམ་དུ་མངོན་སུམ་ཁོ་རང་དུ་རྗེས་སུ་དཔག་མོ། མངོན་སུམ་བླ་མས་བླ་མ་མཚན་ཉིད་དང་ལྡན་པ་གཅིག་གིས་སློབ་མ་སྣོད་དུ་སྤྲད་པ་ལ་ཕྱག་རྒྱ་ཆེན་པོའི་ངོ་སྤྲད། ད་དེའི་སྒང་ལ་མཉམ་པར་བཞག་ནས། དེ་ནི་མཉམ་པར་བཞག་ལས་ཡོན་ཏན་ཐམས་ཅད་འབྱུང་ཟེར་དེ་ཅན་ད་མངོན་སུམ་ལམ་ཁྱེར་རེད། མངོན་སུམ་ལམ་ཁྱེར་ལ་སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན་ཟེར་དུ་ད་ང་ཚོ་ཐོས་བསམ་སྒོམ་གསུམ་སྟོང་ཉིད་ཤོར་གོལ་ཡིན་ཟེར་བ་དེ་རེད། ཐོས་བསམ་སྒོམ་གསུམ་སྟོང་ཉིད་ཤོར་གོལ་ཡིན་ཟེར་བ། འོ་ད་སྟོང་ཉིད་ཤོར་གོལ་ཆགས་ནས་དེ་ནི། མངོན་སུམ་ལམ་ཁྱེར་བྱས་ནས། རང་སྟོང་གཞན་སྟོང་ཐམས་ཅད་རྒྱ་ལས་འདས་ཚར་ད། འོ་དེ་གནད་འགག་དེ་འདུག་དེ་ངའི་བསམ་ཚུལ་ཡིན། དེ་ཡང་མཁས་པ་རྣམ་པ་ཚོ་སོ་སོ་སོའི་བསམ་ཚུལ་ཡོད་རེད་དེ། སོ་སོའི་འདོད་པ་རེད། རེད་བ། འོ་ད་དེ་འདྲའི་ཚེ་ད་འདི་ལ་ལྟ་བ་ད་དེ་རེད་བ། འོ་དེ་རེད། འོ། ལྟ་བ་དང་གྲུབ་པའི་མཐའ་དང་བྲལ་བ་ཟེར་ཏེ་བ། གཞན་ཕན་གཞན་ཕན་གྱི་སྙིང་རྗེ་རང་ཐོག་ཏུ་ཕྱིན་ནས་ཕྱིན་ན་ཟེར་བ། གཞན་ལ་ཕན་པ་བྱང་ཆུབ་ཀྱི་སེམས། དེ་ལ་ཞེན་པ་མེད་པ། དཔེ་རེད་དོ། གཞན་ཕན་གཞན་ཕན་གྱི་སྙིང་རྗེ་ཟེར་བ། སྙིང་རྗེ་བསམ་གྱིས་མི་ཁྱབ་པ་སྙིང་རྗེ་ཆེན་པོ། སེམས་ཅན་ཐམས་ཅད་ཀྱི་དོན་རླབས་པོ་ཆེ་གནང་བ། རེད་བ། ཨོ་ཨ་ལས། འདི་ངས་དེ་བྱས་སོང་བ་ད། གཞན་ཕན་བྱ་ལ་ཞེན་པ་མེད་པ། བྱ་ཞེན་པ་མེད་ན་བྱ་མཐོང་གི་རེད། འོ་ད་འདི་དཔེ་མ་སྲིད་ཚིག་ཚོ་ཡག་པོ་འདུག་ཨ། གཞན་ཕན་གཞན་ཕན་གྱི་སྙིང་རྗེ། འོ་རང་ཐོག་ཏུ་ཕྱིན་སོང་བ་ད་དེ་གང་ཐོག་ཏུ་བབས་སོང་བ་ད། གཞན་ལ་ཕན་སེམས་ཁྱོད་མཐའ་མེད་པ། འཛིན་པ་མེད་པ། ཆགས་པ་མེད་པ། གཞན་ཕན་བྱེད། དེ་ལ་ཞེན་པ་མེད་པ། དེ་གང་ལ་སླེབས་སོང་བ། འོ་ད་དེ་རེད་དོ་ཨ། དེའི་དུས་གང་ལ་དེ་ནས་གཞན་དོན་དུ་ཕྱིན་ན་དེ་ནས་ལྟ་སྒོམ་གྱི་སྤྱོད་པ་གཅིག་ཏུ་འདྲེས་པའི་གི་བྱར་མེད་ཆེན་པོའི་གི་སྤྱོད་པ་འདུག་བ། ད་དེ་གང་དུས་གང་དེ་ནས་ལྟ་བ་དང་སྒོམ་པ་ཐམས་ཅད་གཅིག་ཏུ་བབས་པ། འོ་ད་དེ་གི་ལྟ་བ་རྟོགས་པ་དང་ལྡན་པ་སོང་། ལྟ་བ་རྟོགས་པ་དང་ལྡན་པ་དེ་ལྟ་བ་བྱས། དེ་དང་མ་འབྲེལ་བའི་དྲན་པ་གིས་ཟིན་པ་དེ་སྒོམ་པ་བྱས། དེ་ནི་སྤྱོད་པ་དེ་དང་མ་འབྲེལ་བ། སྤྱོད་པ་འཚེ་བ་མེད་པ། ཕྱག་ཆེན་ཚུལ་ཁྲིམས་གནད་གཅིག་ལྟ་དེ་ལེགས་དེ་བར་ད། ལྟ་སྒོམ་གྱི་སྤྱོད་པ་གཅིག་ཏུ་འདྲེས་པའི་གི་དེ་ནི་བྱར་མེད་ཀྱི། འོ་ད། བྱར་མེད་ཆེན་པོའི་གི་སྤྱོད་པ་དང་། འབད་རྩོལ་གྱི་བྱ་བ་མེད་པ། རྣམ་རྟོག་གི་བྱ་བ་མེད་པ། བྱ་བ་ཐམས་ཅད་རང་བཞིན་ལྷུན་གྱིས་གྲུབ་པ། འོ་ད་དེ་འདྲའི་གི་སྤྱོད་པ་སྤྱོད་པས་དེ་ནི། ཀུན་ཏུ་བཟང་པོའི་གི་རྣམ་པར་ཐར་པ་དང་། སངས་རྒྱས་ཀུན་ཏུ་བཟང་པོ། ཆོས་སྐུ་ཀུན་ཏུ་བཟང་པོ་ཟེར་ན་རེད། ད་ཕྱོགས་ཐམས་ཅད་ལས་རྣམ་པར་རྒྱལ་བ་ཟེར་ན་རེད། ཐམས་ཅད་ད་གནས་ལུགས་གཅིག་ཏུ་བབས་པའི་གི་དེ་ནི་སངས་རྒྱས་ཐམས་ཅད་ཀྱི་ད་རྣམ་པར་ཐར་པ་ད་དེ་རེད་གསུང་བ་རེད། འོ་ད་མཚམས་བཞག་ཞུ་ཟེར་གི་འདུག་བ། འོ་དེ་ལྟར་ཆོས་འཆད་ཉན་བྱེད་པའི་དགེ་བའི་རྩ་བ་དེ་ནི་དེ་འདི་དེ་ནི་འོ་དེ་ནི་ཆོས་བྱེད་སྐྱེས་བུ་ཐམས་ཅད་ཆོས་ལམ་དུ་འགྲོ་བ། ལམ་འཁྲུལ་པ་སེལ་བ། འཁྲུལ་པ་ཡེ་ཤེས་སུ་འཆར་བ་དང་དེ་ནི་དེ་ལ་བརྟེན་ནས་དེ་ནི་རྒྱལ་བའི་བསྟན་པ་རིན་པོ་ཆེ་ཡུན་རིང་དུ་གནས་པ་དང་། དེ་འཛིན་པའི་གི་སྐྱེས་བུ་ཐམས་ཅད་དེ་ནི་སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་པ། སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་པ། མཐའ་ཡས་སེམས་ཅན་ཐམས་ཅད་སངས་རྒྱས་ས་ལ་འགོད་པ། དེ་དག་ལ་བརྟེན་ནས་དེ་ནི་ནད་མུག་འཁྲུག་རྩོད་ཐམས་ཅད་ཉེ་བར་ཞི་བའི་ད་དེ་འདྲའི་ཐུགས་སྨོན་རྒྱ་ཆེན་པོ་གནང་བར་ཞུ། དགེ་བ་འདིས་སྐྱེ་བོ་ཀུན། བསོད་ནམས་ཡེ་ཤེས་ཚོགས་བསགས་ཤིང་། བསོད་ནམས་ཡེ་ཤེས་དམ་པ་ཉིད་པོ་ཐོབ་པར་ཤོག། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་འདི། སངས་རྒྱས་ཞིང་ལ་དམིགས་ཏེ་ཕུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང།